སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པ་སྟེ། དེ་གཞུང་གིས་ཇི་ལྟར་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ། སྡོམ་པ་སྤྱི་ཡི་རྣམ་གཞག་སྐབས་སུ་བབ་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྟེ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཐོབ་པ། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་གཏོང་གི་ཚུལ་བཅས་གསུམ་སྟེ། གང་ཟག་གིས་སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་ལྔ་པ། སྡོམ་པ་གནས་གཏོང་གི་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། གནས་པའི་ཚེ་རིམ་དང་ཅིག་ཅར་གང་དུ་གནས་བཅས་གཏོང་བའི་ཚེ། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་བཅས་གཏོང་བའི་ཚེ་རིམ་དང་ཅིག་ཅར་གང་དུ་གཏོང་ཅེས་པ་གཉིས་ཡོད་པའི་ནང་ནས་དང་པོ། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་བཅས་པ་ལ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས་གཉིས་པ། རང་ལུགས་བཞག་པ་ལ་རྩ་བའི་ས་བཅད་གཉིས། བཤད་བྱ་རྡོ་རྗེའི་ཚིག་དགོད་པ་དང་དེའི་དོན་ཚུལ་བཞིན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དེའི་ཚུལ་བཞིན་བཤད་པ་ལ་རྩ་བའི་ས་བཅད་གཉིས། རིམ་གྱིས་བླངས་པའི་ཚེ་གནས་གྱུར་པའི་ཚུལ། གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པའི་ཚུལ་དང་གཉིས་ཡོད་པའི་ནང་ནས་ས་བཅད་གཉིས་པ། གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པའི་ཚུལ་བཤད་པའི་སྐབས་སུ། འོ་ན། འོན་ཀྱང་སྔར་བླངས་པའི་སྡོམ་པ་དེ་དག་བསླབ་པ་ལ་བསླབ། དེ་དག་གི་བསླབ་པ་ལ་བསླབ་མི་དགོས་པར་ཐལ་བའི་སྐྱོན་མེད་དེ། ལ་སོགས་པ་སྟེ་ཟེར་ཏེ། འོན་ཀྱང་ཟེར་ཏེ་ཡིན་ན་ཡང་ཞེས་པའི་དོན་དག་རེད། ག་སོ་ནས་གོང་དུ་དེ་ནས་ཉན་ཐོས་ཀྱི་སོ་ཐར། རང་རྒྱལ་རིགས་ཅན་གྱི་སོ་ཐར། བྱང་ཆུབ་སེམས་དཔའི་སྡོམ་པ་ཐམས་ཅད་སྔགས་ཀྱི་སྡོམ་པས་བརྩིས་ཟེར་ན། ཐམས་ཅད་སྔགས་སྡོམ་རེད་ཞེས་པ་རེད། རེད་དེ་ཡིན་ན་ཡང་། དེ་ནས་སྔར་བླངས་ཚར་བའི་སྡོམ་པ་སོ་ཐར་ཡོད་རེད། སྔར་བླངས་ཚར་བའི་སྡོམ་པ་བྱང་སྡོམ་ཡོད་རེད། དེ་དག་གི་བསླབ་པ་ལ་བསླབ་མི་དགོས་པར་ཐལ་བའི་སྐྱོན་མེད་དེ་སྟེ། དེ་ཚོའི་རྩ་ལྟུང་དང་། དེ་ཚོའི་ལྟུང་བ་དེ་ཚོ་ཨ་ནི་བསྲུང་མི་དགོས་པའི། དེ་ནི་བསྲུང་མི་དགོས་པ་དེ་འདྲ་རྩ་ནས་མ་རེད། བསྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། མདོར་ན། སྡོམ་པ་གསུམ་དང་ལྡན་པའི་སྐབས་སུ་གསུམ་ཆར་སྔགས་སྡོམ་རེད། སྔགས་སྡོམ་རེད་དེ་ཡིན་ན་ཡང་། དེ་ནི་སྔར་བླངས་ཚར་བའི་སོ་ཐར་གྱི་སྡོམ་པའི་བསྲུང་བྱ། སྔར་བླངས་ཚར་བའི་བྱང་ཆུབ་སེམས་དཔའི་སྡོམ་པའི་བསྲུང་བྱ་དེ་ཚོ་སྔགས་སྡོམ་རྒྱུད་ལ་ལྡན་པའི་སྐབས་སུ་ཡང་བསྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། ཨོ་དེ་ལབ་པ་རེད། འོན་ཀྱང་། དེ་ནས་འོན་ཀྱང་ཟེར་དུས་ཡིན་ན་ཡང་ཟེར་བའི་དོན་དག་རེད། སྡོམ་པ་གསུམ་ཆར་སྔགས་སྡོམ་དུ་གྱུར་ཟིན་པ་ཡིན་ན་ཡང་། སྔགས་སྡོམ་རྒྱུད་ལ་ལྡན་བཞིན་པའི་སྐབས་སུ། སྔར་བླངས་པའི་སྡོམ་པ་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་དག་གི་བསླབ་པ་ལ་བསླབ་མི་དགོས་པར་ཐལ་བའི་སྐྱོན་མེད་དེ་སྟེ། དེ་དག་གི་བསླབ་བྱ་ལྟུང་བ་དེ་ཚོ་ལ་ཉམས་ལེན་ད་དུང་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། གང་ཡིན་ཟེར་ན། ད་དཔེའི་ཐོག་ནས་བཤད་པ་རེད། དཔེར་ན་དགེ་སློང་རྡོ་རྗེ་འཛིན་པ་ལྟ་བུའི་རྒྱུད་ལ། སྡོམ་པ་འོག་མ་སོ་ཐར་དང་བྱང་སེམས་གཉིས་ཀྱིས་དབང་དུ་བྱས་པའི་གལ་སྲིད་ལྟུང་བ་ཅིག་བྱུང་བ་ཡིན་ན། དེ་ནས་སྔགས་ཀྱི་དམ་ཚིག་དང་འགལ་བའི་ལྟུང་བ་བྱུང་བས་ཁྱབ་པ་རེད་ཟེར་བ་རེད། ཁྱབ་འགྲོ་དུས་དེ་ནས་ཁྱབ་འགྲོ་དུས་དེ་ནི་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་སྡོམ་པ་འོག་མ་གཉིས་ཀྱི་བསླབ་བྱ་དེ་ཚོ་བསྲུང་དགོས་པའི་དོན་དག་བསྟན་གྱི་ཡོད་རེད་ཟེར་བ་རེད། ཨ་ནི། དགེ་སློང་རྡོ་རྗེ་འཛིན་པ་ཅིག་རྒྱུད་ལ་སྡོམ་པ་འོག་མའི་ལྟུང་བ་བྱུང་ན། དེ་ནི་སྡོམ་པ་གོང་མ་སྔགས་སྡོམ་གྱི་དེ་ནི་ལྟུང་བ་བྱུང་བའི་དཔེར་བརྗོད་ག་རེ་བཞག་གི་ཡིན་པ་ཟེར། དཔེར་བརྗོད་འདི་བཞག་པ་རེད། སེམས་ཅན་གྱི་དོན་དུ་གྱུར་པ་སོགས་ཀྱི་དགོས་ཆེད་ཁྱད་པར་ཅན་མེད་པར་ཟེར་ན། སེམས་ཅན་གྱི་དོན་དུ་གྱུར་པ། བསྟན་པའི་དོན་དུ་གྱུར་པ། བླ་མའི་དོན་དུ་གྱུར་པ་སོགས་ཀྱི་དགོས་ཆེད་ཁྱད་པར་ཅན་མེད་པར། སྡོམ་པ་འོག་མ་སོ་ཐར་དང་བྱང་སེམས་གཉིས་ཀྱི་གལ་སྲིད་རྩ་ལྟུང་རང་དུ་བྱུང་ན། དེ་ནི་སྔགས་ཀྱི་བདེ་གཤེགས་བཀའ་འདུས་ཀྱི་རྩ་ལྟུང་རེད་ཟེར་བ་རེད། འདི་སྔགས་སྡོམ་རྒྱུད་ལ་ལྡན་མཁན་གང་ཟག་ཅིག་ལ་ཟེར་བ་རེད། སྔགས་སྡོམ་རྒྱུད་ལ་ལྡན་མཁན་གང་ཟག་ཅིག་ལ། ཨ་ནི་སེམས་ཅན་གྱི་དོན་དུ་གྱུར་པ་སོགས་དགོས་ཆེད་ཁྱད་པར་ཅན་མེད་པར། སྡོམ་པ་འོག་མ་གཉིས་ཀྱི་སོ་ཐར་དང་བྱང་སེམས་ཀྱི་རྩ་ལྟུང་བྱུང་བ་ཡིན་ན། དེ་འདྲའི་སྔགས་སྡོམ་རྒྱུད་ལ་ལྡན་མཁན་གང་ཟག་དེ་ལ། སྔགས་ཀྱི་བདེ་གཤེགས་བཀའ་འདུས་ཀྱི་རྩ་ལྟུང་བྱུང་གི་རེད་ཟེར་བ་རེད། ད་འདི་གི་འཛིན་མཚམས་འདྲ་བོ་དེ། བདེ་གཤེགས་བཀའ་འདུས་ཀྱི་རྩ་ལྟུང་དང་། ཨ་ནི། ཡན་ལག་གི་ལྟུང་བ་དེ་ཚོ་བདེ་གཤེགས་བཀའ་འདུས་ཀྱི་རྩ་ལྟུང་གི་འགྲེལ་བཤད་འདྲ་བོ་ཆ་ཚང་འདི་ནས་ཐོན། འདི་འཛིན་མཚམས་འདི་གལ་ཆེན་པོ་རེད། ད་ ད་སེམས་ཅན་གྱི་དོན་དུ་གྱུར་དགོས་ཆེད་ཁྱད་པར་ཅན་མེད་པར་སྡོམ་པ་འོག་མ་གཉིས་ཀྱི་རྩ་ལྟུང་བྱུང་ན། སྔགས་སྡོམ་རྒྱུན་ལ་འདི་གང་ཟག་དེ་ལ་སྔགས་ཀྱི་བདེ་གཤེགས་བཀའ་གདམས་ཀྱི་རྩ་ལྟུང་བྱུང་ཞིང་ཟེར། དེ་ནང་བཞིན་ཡན་ལག་ཟེར་ན་ད་དེ་ག་སོ་རེད། སྡོམ་པ་འོག་མ་གཉིས་ཀྱི་རྩ་ལྟུང་མ་ཡིན་པའི་ཡན་ལག་གི་བཅས་པའི་ཁྲིམས་མང་པོ་ཡོད་རེད། སྡོམ་པ་འོག་མ་སོ་ཐར་དང་སྡོམ་པ་འོག་མ་བྱང་སེམས་གཉིས་ཀྱི་རྩ་ལྟུང་མ་ཡིན་པའི་ཡན་ལག་གི་བཅས་པའི་ཁྲིམས་མང་པོ་ཡོད་རེད། དེ་རྣམས་ལ་ཨ་ནི་ཁྱད་གསོད་དུ་བཅས་པའི་སྒོ་ནས་བཅས། ཁྱད་གསོད་དུ་བཅས་པའི་སྒོ་ནས་ཁྲིམས་འགལ་བྱས་པ་ཡིན་ན། ཨ་ནི་སྔགས་སྡོམ་རྒྱུན་ལྡན་གང་ཟག་དེ་ལ་ཡང་བསྐྱར་བདེ་གཤེགས་བཀའ་གདམས་ཀྱི་རྩ་ལྟུང་འབྱུང་གི་རེད་ཟེར་བ་རེད། ད་སྔགས་སྡོམ་རྒྱུན་ལྡན་གྱི་གང་ཟག་ལ། སྔགས་སྡོམ་རྒྱུད་ལ་ལྡན་ན་སྡོམ་པ་གསུམ་དང་ལྡན་པས་ཁྱབ་པ་རེད། དེ་འདྲའི་ད་སྡོམ་པ་གསུམ་དང་ལྡན་པས་ཁྱབ་པ་རེད། དེ་འདྲ་ལ་དེ་ནས་ཉེས་པ་དེ་ཚོ་ཕོག་གི་རེད་ཟེར་བ་རེད། དེ་ཡང་དཔེར་ན། སྡོམ་པ་རིམ་ཅན་དུ་བླངས་པའི་སྔགས་སྡོམ་རྒྱུན་ལྡན་གྱི་གང་ཟག་ཅིག་ལ་རེད། ད་གཙོ་ཆེ་ཤོས་འདི་རེད། ད་བདེ་གཤེགས་བཀའ་གདམས་རྩ་ལྟུང་ག་འདྲ་ཅིག་རེད་ཟེར་དུས། ཨ་ནི་དགོས་ཆེད་ཁྱད་པར་ཅན་མེད་པ་ལ། སྡོམ་པ་འོག་མ་གཉིས་ཀྱི་རྩ་ལྟུང་བྱུང་ན་བདེ་གཤེགས་བཀའ་གདམས་ཀྱི་རྩ་ལྟུང་། ཡང་ན་སྡོམ་པ་འོག་མ་གཉིས་ཀྱི་ཡན་ལག་གི་བཅས་པའི་ཁྲིམས་ཡིན་ན་ཡང་། ཁྱད་གསོད་དུ་བཅས་པའི་སྒོ་ནས་ཁྲིམས་འགལ་བྱས་པ་ཡིན་ན། སྔགས་སྡོམ་རྒྱུན་ལྡན་གང་ཟག་ལ་བདེ་གཤེགས་བཀའ་གདམས་ཀྱི་རྩ་ལྟུང་ཡོང་གི་རེད་ཟེར་གི་རེད། ད་འདི་རེད། བྱས་ཙང་འདི་ད་གང་ལྟར་འདི་ནི་ཁྱད་གསོད་དེ་འདི་རེད། ག་སོ་རེད། དགོས་པ་མེད་པ་ཁྱད་གསོད་དུ་བཅས་པ་རེད། དགོས་པ་ཡང་མེད་པ་ཁྱད་གསོད་དུ་བཅས་པ་རེད། དེ་འདི་ད་འདི་ག་སོ་རེད། ཁྱད་གསོད་ཟེར་དེ་དེ་ནི་བྱེད་མི་ཆོག་པ་ཧ་གོ་བཞིན་དུ་དེ་ལ་དེ་ནི་བརྩི་མཐོང་མ་བྱས་པར། དེ་ནི་ག་རེ་རེད་ནི་རེད་བསམ་བསམ་བྱས་ནས་ཨ་ནི་ལག་ལེན་བསྟར་བ་ཡིན་ན་ཁྱད་གསོད་ཆགས་འགྲོ་གི་རེད། ད་ཁྱད་གསོད་དུ་བཅས་པ་ཟེར་མདོར་ན་དེ་ནི་བདེ་གཤེགས་བཀའ་གདམས་རྩ་ལྟུང་ཆགས་ཀྱི་རེད་ཟེར་བ་རེད། ཁྱད་གསོད་མེད་ཅིང་དགོས་ཆེད་ཁྱད་པར་ཅན་མེད་པར་བཅས་ན་ཟེར་དུས། ད་སྡོམ་པ་འོག་མ་གཉིས་ཀྱི་ཡན་ལག་གི། སྡོམ་པ་འོག་མ་གཉིས་ཀྱི་ཡན་ལག་གི་ཨ་ནི་བཅས་ཁྲིམས་དེ་རྣམས་ལ་ཁྱད་གསོད་ཡང་མེད་མཁན། དགོས་པ་ཁྱད་པར་ཅན་མེད་བཞིན་དུ་ཨ་ནི་ལས་ཀ་དེ་དང་དེ་ལ་ཁྲིམས་འགལ་བྱེད་ཤེས་པ་ཡིན་ན། དཔེར་ན། ཕྱི་དྲོའི་ཁ་ཟས་ཟ་བ་ལྟ་བུ་ལ། དེ་ནས་ཁྱད་གསོད་ཡང་དཔེར་ན་དངོས་གནས་བྱས་ན། དགེ་སློང་སྡོམ་ལྡན་གཅིག་དགེ་སློང་རྡོ་རྗེ་འཛིན་པ་གིས་ཨ་ནི་ཕྱི་དྲོའི་ཁ་ཟས་ཟ་ཆོག་གི་མ་རེད། ཡིན་ན་ཡང་ད་ཁྱད་གསོད་ཡང་མེད་མཁན། དགོས་ཆེད་ཁྱད་པར་ཅན་མེད་པར་ཨ་ནི་ཕྱི་དྲོའི་ཁ་ཟས་ལྟ་བུ་ཟ་བཞག་པ་ཡིན་ན། ད་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཡན་ལག་གི་ལྟུང་། སྔགས་ཀྱི་ཡན་ལག་གི་ལྟུང་བ་ཆགས་འགྲོ་གི་རེད་ཟེར་གི་རེད། ད་འདིར་སྡོམ་པ་འོག་མ་གཉིས་ཀྱི་ཡན་ལག་གི་བཅས་པ། ཡན་ལག་གི་བཅས་པ་རྣམས་ལ་ཁྱད་གསོད་ཀྱང་མེད་ཅིང་དགོས་ཆེད་ཁྱད་པར་ཅན་མེད་པར་བཅས་ན། ཡན་ལག་གི་བཅས་པ་དེ་རྣམས་དང་འགལ་བའི་ལས་ཀ་བྱས་པ་ཡིན་ན། ཨ་ནི་སྔགས་ཀྱི་རྩ་ལྟུང་ད་ཕོག་གི་མ་རེད་དེ། ཡན་ལག་གི་ལྟུང་བ་ཕོག་གི་རེད་ཟེར་བ་རེད། དེ་ཡང་རྩ་ལྟུང་11་པའི་གཞུང་ལས། སྡོམ་པ་འོག་མ་གཉིས་ཀྱི་ཡན་ལག་གི་བཅས་པ་རྣམས་ལས། ཁྱད་གསོད་དང་དགོས་པ་གཉིས་ཀ་མེད་པར། འདའ་བ་སོགས་གཉིས་ཀ་མེད་པར་དེ་ནི་ལས་ཀ་དེ་དང་དེ་ཨ་ནི་ཁྲིམས་ལས་འགལ་ནས་བྱས་པ་ཡིན་ན། ཨ་ནི་ཡན་ལག་གི་ལྟུང་བ་ཕོག་གི་རེད་ཞེས་པའི་སྐབས་ནས་བསྟན་པའི་ཡན་ལག་གི་ལྟུང་བ་དང་། ཡན་ལག་ལྟུང་བ་དང་། སེམས་ཅན་གྱི་དོན་དུ་གྱུར་པ་སོགས་དགོས་ཆེད་ཁྱད་པར་ཅན་སྒོ་ནས་ཨ་ནི་སྡོམ་པ་འོག་མ་གཉིས་ཀྱི་ཡན་སྡོམ་པ་འོག་མ་གཉིས་ཀྱི་བཅས་པ་རྣམས་དེ་ནི་བཅས་ན། བཅས་པ་རྣམས་དང་ཁྱད་གསོད་ཡང་མེད་མཁན། དགོས་ཆེད་ཡང་ད་དེ་ནི་སེམས་ཅན་གྱི་དོན་དུ་གྱུར་པ། ད་ག་ནང་བཞིན་དགོས་ཆེད་ཁྱད་པར་ཅན་ཡོད་པའི་ཐོག་ནས་དེ་ནི་སྡོམ་པ་འོག་མ་གཉིས་ཀྱི་ཁྲིམས་དང་འགལ་བའི་ལས་ཀ་བྱས་པ་ཡིན་ན་ཡང་། བྱས་ཚད་ཐམས་ཅད་ལ་ལྟུང་བ་ཡོད་མ་རེད་ཟེར་བ་རེད། ཐུགས་རྗེ་མངའ་བ་རིང་ཟེར་ནས་བཀག་པ་གནང་རྒྱུ་དེ་ལ་གནང་ཟེར་འདི་གང་ལ་གཅིག་པ་རེད། ད་མདོར་ན་སེམས་ཅན་གྱི་དོན་དུ་གྱུར་པ་སོགས་ད་འདི་བར་དུ་སྐབས་ནས་བསྟན་པའི་ཡན་ལག་ལྟུང་བ་དང་བར་དུ་ཡར་བཅད་ཚར་བ་རེད། དེ་ནས་ད་ལྟུང་མེད་དེ་བཤད་པ་རེད། ད་ལྟུང་བ་སེམས་ཅན་གྱི་དོན་དུ་གྱུར་པ། བསྟན་པའི་དོན་དུ་གྱུར་པ། བླ་མའི་དོན་དུ་གྱུར་པ་སོགས་དགོས་པ་ཁྱད་པར་ཅན་གྱི་སྒོ་ནས་ཨ་ནི་ཡན་ལག་གི་སྡོམ་པ་འོག་མ་གཉིས་ཀྱི་བཅས་པའི་ཁྲིམས་རྣམས་ལས་བཅས་ན་དེ་འགལ་བའི་ལས་ཀ་ཅིག་བྱས་པ་ཡིན་ན། ལས་ཀ་བྱེད་ཚད་ཐམས་ཅད་ལ་ཨ་ནི་ལྟུང་བ་རྩ་བ་དང་ཡན་ལག་གི་ལྟུང་བ་གཉིས་ཀ་ཡོད་མ་རེད་ཟེར། དེ་སྔགས་ཀྱི་རྩ་བའི་ལྟུང་བ་དང་སྔགས་ཀྱི་ཡན་ལག་ལྟུང་བ་གཉིས་ཀ་ཕོག་གི་མ་རེད་ཟེར་བ་རེད། དེས་ན་ཉི་ཟླ་སྐར་གསུམ་དེས་ན་ཟེར་འདི་རེད། ད་དེས་ན་ཟེར་དུས་རིམ་གྱིས་བླངས་ན། རིམ་གྱིས་བླངས་པའི་སྐབས་སུ་སྡོམ་པ་གསུམ་གནས་གྱུར་པ། གསུམ་ཆར་ལྡན་པའི་སྐབས་སུ་སྡོམ་གསུམ་ངོ་བོ་གཅིག་པ་དེ་འདྲ་དེ་དངོས་སྟོབས་ཀྱི་རིགས་པ་དང་མཐུན་པ་རྒྱུ་མཚན་དེས་ན། ཨ་ནི་ཉི་ཟླ་སྐར་གསུམ་གྱི་དཔེ་དང་གཅིག་སྐྱེས་བུའི་རྒྱན་གྱི་དཔེ་དང་གཉིས། ཆུ་གཞུང་དུ་ནོར་བུ་བཞག་པའི་དཔེ་གསུམ་ནི། གལ་སྲིད་བརྟག་པ་མཐའ་བཟུང་དུ། ཨ་ནི་བརྟག་པ་མཐའ་བཟུང་དུ་ཟེར། བརྟག་པ་མཐའ་བཟུང་དུ་རིམ་གྱིས་བླངས་པའི་ཚེ་གནས་གྱུར་པ་དང་། གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པའི་དོན་དང་འགྲིག་གི་ཡོད་པ་ཡིན་ན། ཨ་ནི་དཔེ་དོན་སྦྱར་ན་རུང་། ཨ་ནི་རང་གིས་ལག་ལེན་བྱས་ན་འགྲིག་གི་རེད་ཟེར་བ་རེད། ད་མདོར་ན་རིམ་གྱིས་བླང་བའི་ཚེ་གནས་གྱུར་ཚུལ། གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པའི་དོན་དག་དང་། ཨ་ནི་ཉི་ཟླ་སྐར་གསུམ་གྱི་དཔེ་དང་སྐྱེས་བུའི་རྒྱན་གྱི་དཔེ་དང་ཆུ་གཞུང་ནོར་བུའི་དཔེ་དང་མཐུན་གྱི་ཡོད་པ་ཡིན་ན། ཨ་ནི་དེ་ཚོ་དཔེ་རྣམ་དག་ཡིན་དུས་རང་གི་ལག་ལེན་ཐོག་ལ་འཁྱེར་ཐུབ་ན་འགྲིག་གི་རེད་ཟེར་བ་རེད། དོན་དང་མི་འགྲིག་ན་ཟེར། དོན་དང་མི་འགྲིག་ན་ཟེར། ད་དེ་ནས་དོན་དང་མི་འགྲིག་ན་ཟེར་དུས་ཉི་ཟླ་སྐར་གསུམ་གྱི་དཔེ་དང་གཅིག་སྐྱེས་བུའི་རྒྱན་གྱི་དཔེ་དང་གཉིས། ཆུ་གཞུང་དུ་ནོར་བུ་ཞེས་དཔེ་གསུམ་པོ་དེ་དོན་ག་རེ་དོན་དེ་ནས་རིམ་གྱིས་བླངས་པའི་ཚེ་གནས་གྱུར་པ། གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པ་ཡིན་པའི་དོན་དང་མི་འགྲིག་ན། དོར་བར་བྱ་བ། ད་གཡོ་སྒྱུ་རང་རེད་བསྡད་པ་རེད་ཟེར་བ་རེད། གཡོ་སྒྱུ་ཡིན་པ་དེ་འདྲ་ཡིན་དུས་དེ་འདྲའི་དཔེ་དེ་རྣམས་ནི་ད་རྒྱུ་མཚན་དང་དངོས་སྟོབས་རིགས་པ་དང་མཐུན་གྱི་མེད་པ་ཡིན་དུས། ཨ་ནི་དཔེ་དེ་དང་དེ་རྣམས་ནི་བཤད་པ་པོ་རང་རང་གི་རྟོག་པས་སྦྱར་བའི་དཔེ་ཙམ་རེད་མ་གཏོགས། མདོ་རྒྱུད་མཚན་ལྡན་རྣམས་ལས་སྦྱར་བའི། མདོ་རྒྱུད་མཚན་ལྡན་རྣམས་ལས་སྦྱར་ཞིང་གསུངས་པའི་དཔེ་མ་རེད་ཟེར་བ་རེད། འདི་རྣམས་ལ་མདོ་རྒྱུད་ལས་ཟེར། ལ་ས་ལས་ས་དེ་ཆད་པ་རེད། མདོ་རྒྱུད་ལ་མ་རེད། ཨ་ནི་མདོ་རྒྱུད་མཚན་ལྡན་རྣམས་ལས་ཨ་ནི་སྦྱར་བའི་དཔེ་དོན་མ་ཡིན་པའི་ཕྱིར་རོ་ཟེར་བ་རེད། ད་འདི་ནི་ད་ངོ་མ་དཔེ་འདི་ཉི་ཟླ་སྐར་གསུམ་གྱི་དཔེ་དེ་ཕལ་ཆེར་མདོ་དང་རྒྱུད་གཉིས་ཀ་ལ་ཡོད་ས་མ་རེད། ད་ལྟ་ང་ཚོ་བོད་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་ནང་ལ་འདི་དཔེ་དེ་ཡོད་ས་མ་རེད། དེ་ནས་སྐྱེས་བུ་རྒྱན་གྱི་དཔེ། ཆུ་གཞུང་ནོར་བུ་ཞེས་འདི་དཔེ་གསུམ་དེ་ཡོད་ས་མ་རེད། དེ་རེད། ད་བཀའ་འགྱུར་བསྟན་འགྱུར་ཀློག་ན་འདི་དཔེ་གསུམ་དེ་ཡོད་མེད་བལྟ་དགོས་རེད་བ། ད་འདི་དཔེ་གསུམ་མ་རྙེད་ན་དེ་ནས་མཁས་པ་སོ་སོའི་བཟོ་སྐྱོ་ཡིན་པ་སྒྲུབ་འགྲོ་གི་ཡོད་རེད། གསེར་འགྱུར་གྱི་རྩིའི་དཔེ་དེ་ཡོད་ཐག་ཆོད་རེད་དེ། ཁོ་རྒྱུད་ནང་གསུངས་པ་རེད། འདི་གསང་བ་འདུས་པའི་རྒྱུད་དེ་ནང་གསུངས་པ་རེད། ད་གསེར་འགྱུར་རྩིའི་དཔེ་ནི་སངས་རྒྱས་ཀྱིས་གསང་བ་འདུས་པའི་རྒྱུད་ལས་གསུངས་པ་རེད། གསུངས་པ་ཡིན་པ། དོན་ལ་ཡང་། དོན་ལ་ཡང་ཟེར། ད་གསེར་འགྱུར་གྱི་རྩིའི་དཔེ་དང་། དེ་ནི་རིམ་གྱིས་བླངས་པའི་ཚེ་གནས་གྱུར་པ། དེ་ནས་གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པའི་དོན་དང་དོན་ལ་ཡང་ཇི་ལྟ་བ་བཞིན་དུ་མཐུན་པས་ཇི་ལྟ་བ་བཞིན་དུ་ཏག་ཏག་པར་མཐུན་གྱི་ཡོད་རེད། བྱས་ཙང་ཨ་ནི་གསེར་འགྱུར་གྱི་རྩིའི་དཔེ་དེ་དུས་རྣམ་པ་ཐམས་ཅད་དུ་ཉམས་ལེན་ཅན་གང་ཟག་རྣམས་ཀྱིས་བླང་བར་བྱ་བ་ཁོ་ན་ཡིན་ཏེ་ཡིན་ནོ། བླང་ཟེར་དེ་ས་དེ་ཐལ་བ་རེད། བ་ལ་བཏགས་བླ་ང་བླང་རེད། བླང་བར་བྱ་བ་ཁོ་ན་ཡིན་ནོ། དེ་དག་ནི། དེ་དག་ནི་སྡོམ། ད་དེ་དག་ནི་ཟེར། ད་དེ་དག་ག་རེ། དེ་དག་ནི་ཟེར་དུས་དེ་ནི་བཤད་དེ། ཤེས་བྱ་རྡོ་རྗེའི་ཚིག་དང་གཅིག་དེའི་དོན་ཚུལ་བཞིན་དུ་བཤད་པ་གཉིས་པོ་དེ་དག་ནི་ཟེར་བ་རེད། ཨ་ནི་ཁུངས་དེ་བཤད་པ་ན་རྗེ་བཙུན་གྲགས་པ་རྒྱན་བརྩམས་པའི་སྡོམ་པ་20པའི་འགྲེལ་པར། ཅི་རིགས་སོ་སོར་ཐར་པ་དང་། ཅི་རིགས་སོ་སོ་ཞེས་བྱ་བའི། ད་འདི་གོང་དུ་ཕྱིན་ཚར་སོང་། ཅི་རིགས་སོ་སོར་ཐར་པ་ཞེས་བྱ་བ་རང་གི་ངོ་བོ་ནི་གཞན་ལ་གནོད་པ་ཞི་དང་བཅས་པ་ལས་ལྡོག་པ་ཡིན་ལ་ཞེས་སོགས་དང་། ཨ་ནི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་མཛད་པའི་རྩ་ལྟུང་འཁྲུལ་སྤོང་ལས། འོ་ན་ཁྱེད་ཀྱིས་སོ་སོར་ཐར་པ་སྔོན་དུ་མ་སོང་བའི་སྡོམ་པ་གསུམ་གང་ཡིན་ཞེས་སོགས་ཀྱི་དོན་དེ་རེད་ཟེར་བ། ད་ཤེས་བྱ་རྡོ་རྗེའི་ཚིག་དགོས་པ་དང་དེའི་དོན་ཚུལ་བཞིན་དུ་བཤད་པ་ཟེར་ཏེ། གཙོ་ཆེ་ཤོས་འདི་ནང་ནས་དེ་དག་ནི་ཟེར་ཏེ་གཙོ་ཆེ་ཤོས་གོ་ས་དེ། ཨ་ནི་ཤེས་བྱ་རྡོ་རྗེའི་ཚིག་གི་དོན་བཤད་པ་དེ་དག་ནི་ཟེར་ཏེ། ད་ནི་ང་ཚོ་མཉམ་དུ་བཤད་སོང་བ་རེད། ངོ་མ་ཞིབ་ཆ་བྱས་ན་དེ་དག་ནི་ཟེར་ཏེ། ཤེས་བྱ་རྡོ་རྗེའི་ཚིག་དེའི་དོན་ཚུལ་བཞིན་དུ་བཤད་པ་དེ་དག་ནི་ཟེར་བའི་དོན་དག་རེད། འདི་ཨ་ནི་ཀུན་མཁྱེན་ཆེན་པོའི་བླ་མ་རྩ་བའི་བླ་མ་རེད། རྗེ་བཙུན་བླ་མ་མུས་པ་ཆེན་པོའི་ཨ་ནི་གསུང་བཞིན་དུ་གསུང་ནས་ག་འདྲས་བྱུང་བ་ནང་བཞིན་ཨ་ནི་ཁོ་བོ་ཅག་གིས་འདིར་བྲིས་པ་ཡིན་པས། ཨ་ནི་སྐལ་ལྡན་གདུལ་བྱ་རྣམས་ཡིད་ཆེས་པར་གྱིས་ཤིག་ཨ་ནི་ཡིད་ཆེས་གནང་རོགས་གྱིས་ཟེར་བ་རེད། ད་འདི་བར་དུ་ས་བཅད་དེ་དགག་བཞག་སྤོང་གསུམ་ནང་ནས་རང་ལུགས་བཞག་པ་ཚར་ཕྱིན་པ་རེད། ད་འདི་གོང་དུ་དེ་ནི་ས་བཅད་དེ་ཉིད་ཀྱི་དོན་གཏན་ལ་དབབ་པ་ལ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས་ལྔ་པ་བཤད་པའི་སྐབས་རེད། སྡོམ་པ་གནས་སྟོང་གི་ཚུལ་དཔྱད་པ་ལ་རྩ་བའི་ས་བཅད་གཉིས་ཟེར་ན། གཉིས་ནང་ནས་དང་པོ་གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་དཔྱད་པ་དང་། གཏོང་བའི་ཚེ་རིམ་དང་ཅིག་ཅར་ གང་དུ་སྟོང་ཅེས་པ་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་ལ་དགག་བཞག་སྤང་གསུམ་ཡོད་རེད། དེའི་ནང་ནས་གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་དེ་ཕྱིན་ཚར་བ་རེད། ད་གསུམ་པ་རྩོད་པ་སྤང་བ་རེད། འདི་བསྟན་བཅོས་རྩོམ་སྟངས་མཁས་པའི་རྟགས་ཆེན་པོ་རེད། ག་རེ་ཟེར་རྩོད་པ་དེ་རང་ལུགས་སྟེང་དུ་སྤོང་དགོས་ཀྱི་ཡོད་རེད། བི་བྷུ་ཏི་ཙནྡྲ་གིས་སྡོམ་བཟུང་འོད་ཀྱི་ཕྲེང་བ་ནང་ན་གཞུང་གཅིག་བརྩམས་བཞག་པ་རེད། གཞུང་གཅིག་བརྩམས་པ་ནང་ནས་རང་ལུགས་མ་ཡིན་པ་ཚང་མ་ལ་གོང་དུ་དགག་པ་བརྒྱབ་ཚར་བ་རེད། ད་རང་ལུགས་དེ་རྩ་ལྟུང་འཁྲུལ་སྤོང་དོན་དུ་ཁོང་གིས་ཐལ་འགྱུར་བཏང་བ་དེ་ཚོ་ཨ་ནི་རྩོད་པ་ཡིན་རེད། རྩོད་པ་དེ་རང་ལུགས་སྟེང་དུ་ག་དུས་ན་དགག་བཞག་སྤང་གསུམ་ཟེར་དུས། རང་ལུགས་བཞག་ཚར་ནས་གཞི་ནས་རྩོད་པ་སྤང་གི་ཡོད་རེད། དེ་རྩོད་པ་དེ་རང་ལུགས་སྟེང་དུ་སྤང་གི་ཡོད་རེད། སྤྱི་ཁྲིམས་འདྲ་བོ་རེད་དེ་བ་རེད། གཞན་ལུགས་དགག་བཞག་སྤང་གསུམ་ཟེར་དུས་གང་ལ་ཨ་ནི་རྩོད་པ་དེ་རང་ལུགས་སྟེང་དུ་རང་ལུགས་བཞག་པ་དེའི་སྟེང་དུ་སྤང་དགོས་རེད། བྱས་ཙང་རྩོད་པ་སྤང་བ་ནི། གསུམ་པ་རྩོད་པ་སྤང་བ་ནི་ཟེར་བ་རེད། ད་འདི་ག་ལ་སྡོམ་བཟུང་འོད་ཀྱི་ཕྲེང་བ་ནས་ག་ལེ་ལྟ་དང་ཐལ་འགྱུར་བདུན་ཡོད་རེད། ཁོང་གིས་ཐལ་འགྱུར་བདུན་བཏང་བ་བདུན་པོ་རེ་རེ་ལ་འདི་ནས་ལན་སྤྲད་ཀྱི་འདུག་འདི་གལ་ཆེན་པོ་རེད་དེ། ཞིབ་ཆ་བྱས་ནས་ལན་སྤྲད་དགོས་ནོ་དོ། ཨ་ནི་སྡོམ་བཟུང་འོད་ཀྱི་ཕྲེང་བ་རྩོམ་མཁན་དེ་རྒྱ་གར་གྱི་མཁས་པ་ཆེན་པོ་རེད། ཨ་ནི་མཁས་པའི་གསུང་ལ་ཨ་ནི་ཞིབ་ཆ་བྱས་ནས་སྦྱང་དགོས། ལན་ག་འདྲ་ཞིག་སྤྲད་འདུག་ཐལ་འགྱུར་ག་འདྲ་ཞིག་བཏང་འདུག་དེ་ལྟ་ཡ་རེད། དེ་ན་དང་པོ་ཁོང་གི་འོད་ཕྲེང་མཁན་པོ་ན་རེ་ཟེར་བ་རེད། ད་འོད་ཕྲེང་མཁན་པོ་ན་རེ་ཟེར་ན། ཚིག་ཟོར་ཡངས་པོ་དབང་དུ་བྱས་པ་མ་གཏོགས་དོན་དག་ལ། སྡོམ་བཟུང་འོད་ཀྱི་ཕྲེང་བ་ལས་ཞེས་པའི་དོན་དག་རེད། འོད་ཀྱི་ཕྲེང་བ་ལས་ཟེར་བ་ལས་ཕྲེང་བ་ལས་འདི་གསུངས་པ་རེད་བ། སྡོམ་བཟུང་འོད་ཀྱི་ཕྲེང་བ། དེ་ནས་དང་པོ་ཁོང་གིས་དེ་ཐལ་འགྱུར་མ་བཏང་གོང་ནས་ཨ་ནི། སྔ་རྒོལ་གྱི་འདོད་པ་བླངས་པ་རེད། ཁོང་གིས་གསུངས་པའི་དོན་ལ་ཁ་ཅིག་ནི། སྡོམ་གསུམ་གནས་གྱུར་ངོ་བོ་གཅིག་གོང་མའི་རྩ་ལྟུང་བྱུང་བ་ན། འོག་མ་སྟོང་ཞེས་སྒྲོག་པ་ཡོད་བར་དུ། ཨ་ནི་སྔ་རྒོལ་གྱི་འདོད་པ་བླངས་པ་རེད། ད་ཐལ་འགྱུར་མ་བཏང་གོང་ནས་ག་ཟེར་ན་འདོད་པ་རྟགས་སུ་བཀོད་དགོས་པ་རེད་བ། འདོད་པ་རྟགས་སུ་བཀོད་པ་རེད། དེ་ནི་མི་འདོད་པའི་ཐལ་བ་སྤང་དགོས་པ་རེད། དང་པོ་འདོད་པ་དེ་འགོད་དགོས་པ་ཡིན་དུས་ཨ་ནི་ཁོང་གིས་འདི་གསུངས་པ་རེད། བྱས་ཙང་ད་འདྲ་འདི་གསུངས་པའི་དོན་ལ་ཁ་ཅིག་ནི། སྡོམ་གསུམ་གནས་གྱུར་ངོ་བོ་གཅིག་གོང་མའི་རྩ་ལྟུང་བྱུང་བ་ན། འོག་མ་སྟོང་ཞེས་སྒྲོག་པ་ཡོད་ཅེས་འོད་ཕྲེང་གི་ཚིག་རེད། ཨ་ནི་ཞེས་རྒྱུད་འབུམ་པའི་ལུང་གི་དོན། དེ་ནས་ཁ་ཅིག་གིས་གསང་བ་འདུས་རྒྱུད་འབུམ་པའི་ལུང་གི་དོན་དེ་སྡོམ་གསུམ་གནས་གྱུར་ངོ་བོ་གཅིག་པའི་དོན་ཡིན་ཟེར་འདོད་ཀྱི་འདུག་ཟེར་བ་རེད། ད་ནང་བཞིན་གོང་མའི་རྩ་ལྟུང་བྱུང་ན། འོག་མའི་ལྟུང་བ། འོག་མའི་སྡོམ་པ་སྟོང་བར་འདོད་ཀྱི་འདུག་ཟེར་བ་རེད། དེ་རེད་བ། དེ་ནས་གསུངས་པའི་དོན་ལ་ཁ་ཅིག་ནི། སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་བའི་དོན་དག་དེ། རྒྱུད་འབུམ་པའི་ལུང་གི་དོན་ལ། སྡོམ་གསུམ་གནས་གྱུར་ངོ་བོ་གཅིག་དང་ཟེར་བཤད་པ་རེད། ཚིག་རྐང་དང་པོ་གཉིས་ཀྱིས། ཨ་ནི་ཚིག་རྐང་ཕྱི་མ་གཉིས་ཀྱིས། གོང་མའི་རྩ་ལྟུང་བྱུང་བ་ན་འོག་མ་སྟོང་ཞེས་སྒྲོག་པ་ཡོད་ཟེར་བ་དེ། ཨ་ནི་གོང་མའི་རྩ་ལྟུང་བྱུང་ན། གོང་མ་སྔགས་སྡོམ་གྱི་རྩ་ལྟུང་བྱུང་ན་འོག་མ་སོ་ཐར་གྱི་སྡོམ་པ་ལྟ་བུ་སྟོང་བར་འདོད་པ་འདུག་ཟེར་བ་རེད། ད་དེ་མི་འཐད་ཟེར། དེ་འགྲིག་མི་འདུག་ཟེར་བ་རེད། དེ་ནི་ཐལ་འགྱུར་རིམ་པ་བཞིན་བདུན་ནས་འགོ་བཙུགས་པ་རེད། ཐལ་འགྱུར་དང་པོ་དེ་རེད། གསུམ་ལྡན་གསུངས་པའི་དགོངས་པ་ཡིས། གཅིག་ལྡན་སྟོང་བ་དགོས་པ་མིན་ཟེར་འདི་ཐལ་འགྱུར་དང་པོ་དེ་རེད། བི་བྷུ་ཏི་ཙནྡྲ་གི་འོད་ཕྲེང་ཕྲེང་བའི་ནང་ལ་གསུམ་ལྡན་གསུངས་པའི་དགོངས་པ་ཡིས། གཅིག་ལྡན་སྟོང་བ་དགོངས་པ་མིན་ཟེར་བའི་ཐལ་འགྱུར་དང་པོ་རེད། དེ་ཐལ་འགྱུར་དང་པོ་དེ་འདི་རེད། ངོ་བོ་གཅིག་ན་སྟོང་བའི་ཚེ། སྡོམ་པ་གཅིག་པོ་དེ་ཉིད་སྟོང་བར་གྱུར་པས་གསུམ་ལྡན་སྟོང་བའི་དོན་མི་གནས་པའི་ཕྱིར་རོ་ཟེར། ཐལ་འགྱུར་དང་པོ་རེད། ངོ་བོ་གཅིག་ཟེར་བ་དེ་རྟགས། སྟོང་བའི་ཚེ་ཆོས་ཅན། སྡོམ་པ་གཅིག་པོ་དེ་ཉིད་སྟོང་བར་གྱུར་པས་གསུམ་ལྡན་གྱི་སྟོང་བའི་དོན་མི་གནས་པའི་ཕྱིར་རོ་ཟེར་ཐལ་བ་རེད། ད་སྟོང་བའི་ཚེ་སྟེ། སྡོམ་གསུམ། སྡོམ་པ་སྟོང་བའི་སྐབས་སུ་ཆོས་ཅན་ཟེར་བ་རེད། དེ་ནས། སྡོམ་པ་གཅིག་པོ་དེ་ཉིད་སྟོང་བའི་གསུམ་ལྡན་གྱི་སྟོང་བའི་དོན་མི་གནས་པའི་ཕྱིར་རོ་སྟེ། སྡོམ་ན་སྟེ། སྡོམ་པ་གསུམ་ཆར་སྟོང་བར་ཐལ་ཟེར་བ། སྟོང་བར་ཐལ། དེ་ནས་ངོ་བོ་གཅིག་ན་ངོ་བོ་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་དེ་ད་ཁོང་གིས་འདི་གསུངས་པ་རེད་བ། དེ་ནས་དཔེར་ན། སྡོམ་པ་སྟོང་བའི་སྐབས་སུ་ཆོས་ཅན། སྡོམ་པ་གཅིག་སྟོང་བའི། ཡང་ན་སྡོམ་པ་གཅིག་སྟོང་བའི་སྐབས་སུ་ཆོས་ཅན། སྡོམ་པ་གསུམ་ཆར་སྟོང་བར་ཐལ། ངོ་བོ་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་དགོས་རེད། ད་ག་རང་རེད་དེ། གཅིག་ལྡན་སྟོང་བ་དགོངས་པ་མིན་ཟེར། གཅིག་ལྡན་སྟོང་བ་དགོངས་པ་མིན་ཟེར་དུས། ཚིག་ཁོ་རང་ལ་གཅིག་ལྡན་སྟོང་བ་དགོངས་པ་མིན་ཟེར་དུས་གསུམ་ཆར་སྟོང་བར་ཐལ་ཟེར་བའི་དོན་དག་རེད། བྱས་ན་དེ་ཡིན་དུས་ག་ལ། སྡོམ་པ་གཅིག་པོ་དེ་ཉིད་སྟོང་བར་གྱུར་པས་གསུམ་ལྡན་གྱི་སྟོང་པའི་དོན་མི་གནས་པའི་ཕྱིར་རོ་སྟེ། ཨ་ནི་སྡོམ་པ་གསུམ་ཆར་སྟོང་བར་ཐལ། ངོ་བོ་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཅེས་འདི་རེད། ད་བྱས་ཙང་ཆོས་ཅན་ལ་སྟོང་བའི་ཚེ་སྟེ། སྡོམ་པ་གཅིག་སྟོང་བའི་སྐབས་སུ་ཆོས་ཅན། སྡོམ་པ་གཅིག་པོ་དེ་ཉིད་སྟོང་བར་གྱུར་པས་གསུམ་ལྡན་སྟོང་བའི་དོན་མི་གནས་པའི་ཕྱིར་དུ་སྡོམ་པ་གསུམ་ཆར་སྟོང་བར་ཐལ། ངོ་བོ་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་དང་པོ་རེད། གཞན་ཡང་ཟེར་ན་ཐལ་འགྱུར་གཉིས་པ་རེད། ཐལ་འགྱུར་གཉིས་པ་ཡང་སྐྱོན་གཞན་ཡང་ཟེར་ཐལ་འགྱུར་གཉིས་པ་རེད། ཐལ་འགྱུར་གཉིས་པ་ཁོང་གིས་འདི་གསུང་གི་འདུག་བ། བུད་མེད་ལམ་མེད་ལྟུང་བ་ཡིས། རེག་པའི་སྡོམ་པ་གཏོང་ངམ་ཅི། གལ་ཏེ་གཏོང་ན་ཧ་ཅང་ཐལ། མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་ཏོག་སྐེམ་ཞིང་འབྲས་ཟེར་ནས་དེ་ནི་དཔེའི་ཐོག་ནས་ཧ་ཅང་ཐལ་བ་བཏང་བ་རེད། ཧ་ཅང་ཐལ་བ་གཉིས་པ་དེ་རེད། འོ་ད་ཐལ་འགྱུར་གཉིས་པ་དེ་འདི་བཏང་དགོས། ཐལ་འགྱུར་གཉིས་པ། བུད་མེད་ལམ་མེད་པའི་ལྟུང་བས་ཟེར་ན་ཆོས་ཅན། བུད་མེད་ལ་རེག་པའི་སྡོམ་པ་གཏོང་བ་དང་འདི་རེག་པ་སྤོང་བའི་སྡོམ་པ་རེད། དེ་དཔེ་དགེ་སློང་རེད། དགེ་སློང་ལ་བུད་མེད་ལ་རེག་པ་སྤོང་བའི་སྡོམ་པ་ཡོད་རེད། འདི་རེད་བ། བྱས་ཙང་ད་འདི་བུད་མེད་ལ་རེག་པའི་ལྟུང་བས་ཟེར་ན་ཆོས་ཅན་རེད། དེ་ནས་བུད་མེད་ལ་སྨོད་པའི་ལྟུང་བ་བྱུང་བས་ཟེར་ཆོས་ཅན། བུད་མེད་ལ་རེག་པའི་སྡོམ་པ་གཏོང་བར་ཐལ་ཟེར་ཐལ་བ། དེ་ལ་འགྲིག་ཤག་གོང་མའི་ལྟུང་བ་བྱུང་བས་འོག་མའི་ལྟུང་བ་བྱུང་བ་ཡོད་པའི་ཕྱིར་ཟེར། ཐལ་འགྱུར་དང་པོ་རེད། ད་འདི་ལ་འདོད་ལབ་ན་ཧ་ཅང་ཐལ་བ་འགྲིག་པ་རེད། མཁའ་ལ་སྤྲིན་ཆེན་བྱས་ཙང་དེ་ཡིན་དུས། བུད་མེད་ལ་སྨོད་པའི་ལྟུང་བ་བྱུང་བས་ཏེ། བུད་མེད་ལ་སྨོད་པའི་རྩ་ལྟུང་བྱུང་བས་ཆོས་ཅན། དེ་ནས་བུད་མེད་ལ་རེག་པ་སྤོང་བའི་སྡོམ་པ་གཏོང་བར་ཐལ། སྡོམ་པ་གོང་མའི་ལྟུང་བ་བྱུང་བས་སྡོམ་པ་འོག་མའི། སྡོམ་པ་གོང་མའི་ལྟུང་བ་བྱུང་བས་སྡོམ་པ་འོག་མ་གཏོང་བ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་དགོས་རེད། ཨ་ནི་རྩ་བའི་ཐལ་འགྱུར་ལ་འདོད་ལབ་ན་ཧ་ཅང་ཐལ་གྱི་འདུག་ཟེར། ད་ཧ་ཅང་དེ་རེད། མཁའ་ལ་སྤྲིན་ཆེན་འཁྲིགས་པས་ཟེར་ན་ཆོས་ཅན། ས་ཡི་ལོ་ཏོག་ཉམས་པར་གྱུར་ཟེར་ཏེ་ཐལ་བ། ད་འདོད་ལན་སྤྲད་པ་དེ་རེད། འོ་ན། མཁའ་ལ་སྤྲིན་ཆེན་འཁྲིགས་པས་ཏེ། འོ་ན་ནམ་མཁའ་ལ་ཆར་པའི་སྤྲིན་ཆེན་པོ་འཁྲིགས་པ་དེ་ཡིས་ཆོས་ཅན་ཟེར། ས་དེ་སྤྲིན་འཁྲིགས་པ་ཙམ་མ་རེད། སྤྲིན་འཁྲིགས་པ་དེ་ཡིས་རྐྱེན་བྱས་ནས་ཟེར་བ་རེད། མཁའ་ལ་སྤྲིན་ཆེན་འཁྲིགས་པས་ཏེ་ཟེར། ནམ་མཁའ་ལ་ཆར་པའི་སྤྲིན་ཆེན་པོ་འཁྲིགས་པ་དེ་ཡི་རྒྱུ་མཚན་གྱིས་ཨ་ནི་ས་ཡི་ལོ་ཏོག་སྐམ་འགྲོ་གི་རེད་པས་ཟེར་བ་རེད། ཨ་ནི་མཁའ་ལ་སྤྲིན་ཆེན་འཁྲིགས་པས་ཏེ། ནམ་མཁའ་ལ་ཆར་པ་ཡོད་མཁན་སྤྲིན་ཆེན་པོ་འཁྲིགས་པ་དེ་ཡི་རྒྱུ་མཚན་གྱིས་ཆོས་ཅན། ལོ་ཏོག་ཉམས་པར་གྱུར། ས་ཡི་སྟེང་དུ་ལོ་ཏོག་སྐམ་པར་གྱུར་པར་ཐལ་ཟེར་བ་རེད། ཨ་ནི་རྩ་བའི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཉིས་པ་རེད། ད་ཐལ་འགྱུར་གསུམ་པ་རེད་བ། གཞན་ཡང་ཟེར། ཐལ་འགྱུར་གསུམ་པ་ཡིན་ཞེས་པ་དང་ཐལ་འགྱུར་གསུམ་པ་གཞན་ཡང་ཞེས་གཞན་ཡང་ཟེར་དུས་ཁོ་གཞན་ཡང་སྡོམ་པ་གཏོང་ཐོབ་རྒྱུ། སངས་རྒྱས་གསུང་ལས་གཞན་པ་ཡི། ཆོ་ག་གཞན་དུ་བྱེད་རིགས་སམ་ཟེར། འདི་ཐལ་འགྱུར་གསུམ་པ་དེ་རེད། དེ་ཐལ་འགྱུར་གསུམ་པ་རེད་བ། ཁོ་གཞུང་ཁོ་རང་ནང་ལ་གསལ་པོ་རེད། ཐལ་འགྱུར་གསུམ་པ་དེ། ཨ་ནི་དེ་ཐལ་འགྱུར་གསུམ་པ་དེ། སྡོམ་པ་གཏོང་ཐོབ་ཀྱི་རྒྱུ་ཟེར་ན་ཆོས་ཅན། སངས་རྒྱས་གསུངས་པ་ལས་གཞན་དུ་བྱེད་རིགས་པར་ཐལ་བ་རེད། གོང་མའི་ལྟུང་བ་ཅན་འོག་མའི། གོང་མའི་རྩ་ལྟུང་འོག་མའི་གཏོང་རྒྱུ་ཡིན་པའི་ཕྱིར་ཟེར་རྟགས་རེད། ཨ་ནི་སྡོམ་པ་གཏོང་བའི་རྒྱུ་ཆོས་ཅན། སངས་རྒྱས་ཀྱིས་གསུངས་པ་ད་སངས་རྒྱས་གསུངས་པ་ལས་གཞན་པའི་གཏོང་བྱེད་རྒྱུ་གསར་པ་ཅིག་ཁྱེད་རང་གིས་རྩོམ་རིགས་པར་ཐལ་ཟེར་བ་རེད། སྡོམ་པ་གོང་མའི་རྩ་ལྟུང་དེ། སྡོམ་པ་འོག་མའི་གཏོང་རྒྱུ་ཡིན་པར་ཁས་བླངས་པ་གང་ཞིག་དེ་འདྲ་དེ་སངས་རྒྱས་ཀྱིས་མ་གསུངས་པ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་དེ་ནི་ཐལ་འགྱུར་གསུམ་པ་རེད། ད་ཐལ་འགྱུར་བཞི་པ་ལས་ཐལ་འགྱུར་བཞི་པ་དེ་རེད་བ། ཐལ་འགྱུར་བཞི་པ། གཞན་ཡང་འགལ་བ་ལྟག་སྤྲོད་ལ། གནས་གྱུར་བརྩི་བ་རིགས་མ་ཡིན། རིགས་ན་ཉི་མའི་དཀྱིལ་འཁོར་འདི། གངྒཱའི་ཆུ་བོར་གྱུར་ཞིང་འདྲེས་ཟེར་ན། ད་དེ་ཐལ་འགྱུར་བཞི་པ་དེ་རེད། བཞི་པ་དེ་བཞི་རེད། གཞན་ཡང་ཟེར་ན་ད་འདི་རེད། ཐལ་འགྱུར་གཞན་ཡང་ཟེར། ཐལ་འགྱུར་གཞན་ཡང་ཟེར་ན་ད་ཐལ་འགྱུར་བཞི་པ་ར། སྡོམ་པ་འོག་མ་ཟེར་ན་ཆོས་ཅན། གོང་མར་གནས་གྱུར་པ་མི་འཐད་པར་ཐལ་ཟེར་ན་ཐལ་བ། གོང་འོག་འགལ་བའི་ཕྱིར་ཟེར་ན་དེ་ནི་དེ་རིགས་ག་སོ་རེད། རྟགས། འགལ་ཡང་གནས་གྱུར་ན་ཟེར་ན་འདོད་ན་ཞེས་པ་འདོད་ལན་སྤྲད་ན་རེད། རིགས་ན་ཟེར་བ་ཁོ་ར་རྩ་བ་ཁོ་ར་ན་གལ་ཏེ། འདིར་རྩ་བ་ཁོ་ར་ན་རིགས་ན་ཉི་མའི་དཀྱིལ་འཁོར་འདི་ཟེར། རིགས་ན་ཟེར་ན། དེ་ཐལ་འགྱུར་འགལ་ཡང་གནས་གྱུར་ན་ཐལ་འགྱུར་ལ་འདོད་ལན་སྤྲད་ན་ཟེར་བ་རེད། དེ་ནི་ཧ་ཅང་དེ་ནི་ཉི་མའི་དཀྱིལ་འཁོར་འདི་ཟེར་ན་ཆོས་ཅན། གངྒཱའི་ཆུ་བོར་གནས་གྱུར་པར་ཐལ་ཟེར་ན་ཐལ་བ། དེ་ནི་རྟགས་དེ་འདོད་ལན་སྤྲད་པ་དེ་རེད། བྱས་ཙང་འོ་ན་སྡོམ་པ་འོག་མ་ཆོས་ཅན། ད་སྡོམ་པ་འོག་མ་སོ་ཐར་ལྟ་བུ་ཆོས་ཅན། སྡོམ་པ་གོང་མ་སྔགས་སྡོམ་དུ་གནས། སྡོམ་པ། འདི་འོ་ན་ཟེར་ལབ་དགོས་མ་རེད། སྡོམ་པ་འོག་མ་སོ་ཐར་ཆོས་ཅན། སྡོམ་པ་གོང་མ་སྔགས་སྡོམ་དུ་གནས་གྱུར་པ་རྩ་བ་ནས་མི་འཐད་པ། དེར་སྡོམ་པ་འོག་མ་སོ་ཐར་ཆོས་ཅན། སྡོམ་པ་གོང་མ་སྔགས་སྡོམ་དུ་གནས་གྱུར་པ་རྩ་བ་ནས་མི་འཐད་པར་ཐལ། སྡོམ་པ་གོང་མ་སྔགས་སྡོམ་དང་སྡོམ་པ་འོག་མ་སོ་ཐར་གཉིས་པོ་དེ་གཞི་མཐུན་མི་སྲིད་པའི་འགལ་བ་ཡིན་པའི་ཕྱིར་ཟེར་བ་རེད། ཁོ་རང་གིས་འདི་གསུངས་འདུག་འགལ་བ་ལྟག་སྤྲོད་ཡིན་གསུངས་འདུག་དེ། དེ་ནི་ག་སོ་རེད། གཞན་ཡང་འགལ་བ་རྟགས་འབྲས་ལ། གནས་གྱུར་བརྩི་བ་རིགས་མ་ཡིན་ཟེར། གཞི་མཐུན་མི་སྲིད་པའི་འགལ་བ་ཡིན་པའི་ཕྱིར་ཟེར་བ་རེད། འགལ་ཡང་གནས་གྱུར་ན་སྟེ་ཐལ་འགྱུར་ལ་འདོད་ལན་འདྲེན་ན། ཡང་ཁྱོད་ཧ་ཅང་ཐལ་བ། འོ་ན་ཉི་མའི་དཀྱིལ་འཁོར་འདི་ཡིས་ཆོས་ཅན། ཆུ་མོ་གངྒཱའི་ཆུ་བོར་འགྱུར་བར་ཐལ་ཟེར་ན་རྟགས་ཐལ་བ། ཨ་ནི་རྟགས་འདོད་ལན་སྤྲད་པ་དེ་རེད། འོ་ན་ནམ་མཁའ་ལ་ཡོད་པའི་ཉི་མའི་དཀྱིལ་འཁོར་དེ་ཆོས་ཅན། ས་ཡི་སྟེང་དུ་གངྒཱའི་ཆུ་བོར་གནས་འགྱུར་རྒྱུ་ཡོད་པར་ཐལ། དེ་ནས། སྡོམ་པ་འོག་མ་སྡོམ་པ་གོང་མར་གནས་རྒྱུ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་དེ་ཕྱིན་པ་རེད་བ། ཐལ་འགྱུར་འདི་བར་དུ་ཐལ་འགྱུར་བཞི་ཕྱིན་པ་རེད། ད་ཐལ་འགྱུར་ད་དུང་གསུམ་ལྷག་དེ་ཐལ་འགྱུར་གསུམ། ཐལ་འགྱུར་གསུམ་འདི་ག་ལ་ཁོང་གིས་འདི་སྐད་ཆ་དྲིས་ཀྱི་རེད། དེ་ནས་འདི་དོན་དག་དེ་རེད། གནས་གྱུར་པའི་ཚེ་ངོ་བོ་གཅིག་པའི་དོན་ག་འདྲ་ལ་བྱེད་ཀྱི་ཡིན་ཟེར་དྲིས་པ་རེད། དྲི་བ་གསུམ་བཏང་ནས། དང་པོ་ལྟར་ན་ཧ་ཅང་ཐལ་བ། གཉིས་པ་ལྟར་ན་ཧ་ཅང་ཐལ་བ། གསུམ་པ་ལྟར་ན་ཧ་ཅང་ཐལ་བ་དེ། ད་རྩ་བའི་དེ་དྲི་གཞི་འདི་རེད། ཁྱེད་རང་གིས་སྡོམ་གསུམ་གནས་གྱུར་པའི་སྐབས་སུ། ཨ་ནི་ངོ་བོ་གཅིག་ཟེར་བའི་སྐད་ཆ་བཤད་ཀྱི་འདུག་འདི་དོན་ག་རེ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་སེམས་གཅིག་གི་འཁོར་དུ་སྡོམ་པ་གསུམ་རྫས་ཐ་དད་པ་དུས་མཉམ་དུ་ཡོད་པ་ལ་ངོ་བོ་གཅིག་ཟེར་གྱི་ཡོད་པས་ཟེར་བ་རེད། དྲི་བ་དང་པོ་རེད། དེ་ལྟར་ན་ཧ་ཅང་ཐལ་བ་དང་པོ་བསྟན་དགོས་རེད། ཡང་ན་སེམས་གཅིག་གི་འཁོར་དུ་དེ་ནི་སྡོམ་པ་སྔ་ཕྱི་རིམ་གྱིས་བྱུང་བ་ལ་ཨ་ནི་དེ་ནི་སྡོམ་གསུམ་ངོ་བོ་གཅིག་ཟེར་གྱི་ཡོད་དམ་ཟེར་དགོས་རེད། ཡང་ན་སེམས་གཅིག་གི་འཁོར་དུ་སྡོམ་གསུམ་རྫས་དབྱེར་མེད་དུ་གནས་པ་ལ་ངོ་བོ་གཅིག་ཟེར་གྱི་ཡོད་པས་ཟེར་དགོས་རེད། ཨ་ནི་དྲི་བ་བཏང་ནས་གསུམ་ཆར་ལ་ལན་སྤྲད་ན་ག་གི་ཡིན་ན་ཡང་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། ད་དེ་ན་ནས་དྲི་བ་དང་པོ་རེད། གཞན་ཡང་སྡོམ་པ་གསུམ་ལྡན་པའི་དོན་ཤེས་རྒྱུད། སྡོམ་པ་གསུམ་ལྡན་པའི་དོན་ཤེས་རྒྱུད་གཅིག་ལ་དུས་མཉམ་དུ་ལྡན་ན་ཟེར། དྲི་བ་དང་པོར་གྱུར། སྡོམ་པ་གསུམ་དང་ལྡན་པའི་དོན་ཟེར་ན། སྡོམ་གསུམ་གནས་གྱུར་ནས་ངོ་བོ་གཅིག་ཟེར་བའི་དོན་ཟེར་བའི་དོན་དག་རེད། གཞན་ཡང་སྡོམ་པ་གསུམ་ལྡན་པའི་དོན་ཏེ། སྡོམ་གསུམ་གནས་གྱུར་ནས་ངོ་བོ་གཅིག་ཟེར་བའི་དོན་དག་དེ། དྲི་བ་དང་པོ་ལྟར་དུ་ཤེས་རྒྱུད་གཅིག་ལ་དུས་མཉམ་དུ་ལྡན་ན་སྟེ། ཨ་ནི་སེམས་གཅིག་གི་འཁོར་དུ་སྡོམ་གསུམ་དུས་མཉམ་རྫས་ཐ་དད་དུ་ལྡན་པ་ལ་བྱེད་ཟེར་ནས་ཁྱེད་རང་ཁས་བླངས་པ་ཡིན་ན། ཨ་ནི་ཧ་ཅང་ཐལ་གྱི་རེད། ཧ་ཅང་ཐལ་གྱི་རེད་ཟེར་བ་ད་ཧ་ཅང་ཐལ་བ་དང་པོ་དེ་རེད། ཨ་ནི་འོ་ན་བདེན་བཞིའི་ཤེས་རྒྱུད་དེ་ཉིད་ཟེར་ན་ཆོས་ཅན། རྫས་ཐ་དད་པའི་གསུམ་དུ་ཐལ་བ། བདེན་ཆོས་སྡོམ་པ་གསུམ་པོ་རྫས་ཐ་དད་པའི་ཡིན་པའི་ཕྱིར་ཟེར་ནས་རྟགས་རེད། འོ་ན་བདེན་བཞིའི་ཤེས་རྒྱུད་དེ་ཉིད་དེ། དེ་ནི་སྡོམ་པ་ལྡན་ས་སེམས་གཅིག་པོ་དེ་ཉིད་ཆོས་ཅན། རྫས་ཐ་དད་པའི་སེམས་རྫས་ཐ་དད་གསུམ་དུ་གྱུར་པ་ཡིན་པར་ཐལ། བདེན་ཆོས་སྡོམ་པ་གསུམ་པོ་རྫས་ཐ་དད་ཡིན་པར་ཁས་བླངས་པའི་ཕྱིར་ཟེར་དགོས་རེད། ཡང་ན་འདི་ཐལ་འགྱུར་དུ་གོ་བདེ་པོར་བཏང་ཤེས་པ་ཡིན་ན། ཨ་ནི་སྡོམ་གསུམ་ངོ་བོ་གཅིག་པའི་དོན་ཆོས་ཅན། རྩ་བ་ནས་མི་གནས་པར་ཐལ། སྡོམ་པ་གསུམ་པོ་དེ་རྫས་ཐ་དད་ཡིན་པའི་ཕྱིར་ཟེར་ཐལ་འགྱུར་དང་པོ་རེད། འདི་ལ། བདེན་བཞིའི་ཤེས་རྒྱུད་དེ་ཉིད་ཟེར་ན་ཆོས་ཅན། རྫས་ཐ་དད་པའི་གསུམ་དུ་ཐལ་ཟེར་ན་ཐལ་བ། བདེན་ཆོས་སྡོམ་པ་གསུམ་རྫས་ཐ་དད་ཡིན་པའི་ཕྱིར་ཟེར་ན་རྟགས་རེད། འདི་ལ་ཐལ་འགྱུར་དེ་རྗེ་བོ་ལ་ནི་དོན་དག་གོ་བདེར་བཟོས་བཤད་པ་ཡིན་ན། ཨ་ནི་སྡོམ་གསུམ་ངོ་བོ་གཅིག་ཟེར་བའི་དོན་དག་དེ་ཆོས་ཅན། ཁྱོད་རྩ་བ་རང་ནས་གནས་མི་རུང་བར་ཐལ། སྡོམ་པ་གསུམ་པོ་དེ་རྫས་ཐ་དད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བའི་དོན་དག་རེད། དེ་ཐལ་འགྱུར། ད་ཐལ་འགྱུར་ལྔ་པ་རེད། ད་ཐལ་འགྱུར་དྲུག་པ་རེད། ཤེས་རྒྱུད་སྔ་ཕྱི་ལ་བརྩིས་ན་སྟེ། ཨ་ནི་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་བའི་དོན་དག་དེ་སེམས་གཅིག་གི་འཁོར་དུ་ཨ་ནི་སྡོམ་པ་སྔ་མ་ཕྱི་མ་རིམ་གྱིས་བྱུང་བ་ལ་ཨ་ནི་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་བ་ཡིན་ཟེར་བ་ཡིན་ན་ཡང་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། ཨ་ནི་སྡོམ་པ་གསུམ་དང་ལྡན་པའི་དོན་ཆོས་ཅན། མི་གནས་པར་ཐལ་ཟེར་ན་ཐལ་བ། གང་རུང་ཅིག་སྐྱེས་པའི་ཚེ། ཅིག་ཤོས་ཟེར། ད་འདི་ལ་གང་རུང་ཅིག་སྐྱེས་པའི་ཚེ་གཅིག་ཟེར་ན། གཅིག་གཞན་གའུ་ཆད་པ་རེད། གཞན་ཅིག་ཤོས་ཟེར་ན་གཅིག་དེ་གའུ་བཅག་པ་གཅིག་མ་རེད། བཅག་རྒྱུ་གི་གཅིག་གི་གཅིག་ད་གཞན་ཆད་འདི་གང་རུང་ཅིག་སྐྱེས་པའི་ཚེ་གཞན་ཟེར། གཞན་ཡར་བླུགས། གཞན་ཅིག་ཅིག་ཤོས་ཟེར་དུས་གཅིག་དེ་བཅག་རྒྱུ་གི་གཅིག་གི་གཅིག་ཤ་ནར་ཤོས་ཟེར་གསར་པ་ཡར་བླུགས་ནས་གཞན་ཅིག་ཤོས་འགགས་ནས་མེད་པའི་ཕྱིར་ཟེར་བ་རེད། དཔེར་ན་ད་ག་རེ་ཡིན་ནའི་སྡོམ་པ་གསུམ་ནང་ནས་སྔགས་སྡོམ་ལྟ་བུ་གང་རུང་སྐྱེས་པའི་ཚེ། གཞན་ཅིག་ཤོས་སོ་ཐར་ལྟ་བུ་འགགས་ནས་མེད་པའི་ཕྱིར་ཟེར་བའི་དོན་དག་རེད། འདི་རེད་བ། ད་ཐལ་འགྱུར་དེ་ལྔ་པ་དེ་རེད། ཐལ་འགྱུར་དྲུག་པ། ཐལ་འགྱུར་དྲུག་པ་དེ་རེད་བ། དེ་ནས་སྡོམ་པ་གསུམ་དང་ལྡན་པའི་དོན་ཟེར། སྡོམ་པ་གསུམ་དང་ལྡན་པའི་དོན་ཆོས་ཅན། མི་གནས་པར་ཐལ་བ། ཨ་ནི་གང་རུང་སྐྱེས་པའི་ཟེར། སྡོམ་པ་གསུམ་དང་ལྡན་པའི། སྡོམ་པ་གསུམ་དང་ལྡན་པའི་དོན་ཆོས་ཅན། མི་གནས་པར་ཐལ། མི་འཐད་པར་ཐལ། སྡོམ་པ་གསུམ་ནང་ནས་གང་རུང་གཅིག་སེམས་ཀྱི་འཁོར་དུ་སྐྱེས་པའི་ཚེ། གཞན་ཅིག་ཤོས་དེ་འགགས་ནས་མེད་པ་ཡིན་པའི་ཕྱིར། མེད་པ་ཡིན་པའི་ཕྱིར་ཟེར་བ་རེད། ཡང་ན་འདི་གོ་བདེར་བཟོས་ན་ཐལ་འགྱུར་དེ་ག་རེ་ཟེར་ན། འདི་གོ་ཟེར་ན། ཨ་ནི། སྡོམ་གསུམ་ངོ་བོ་གཅིག་པའི། ད་འདི་ར། སྡོམ་པ་གསུམ་དང་ལྡན་པའི་དོན་ཆོས་ཅན་ཡིན་དུས། སྡོམ་གསུམ་ངོ་བོ་གཅིག་ཟེར་བའི་དོན་དག་དེ་ཆོས་ཅན། མི་གནས་པར་ཐལ་ཟེར་ཏེ་མི་འཐད་པ་ཡིན་པར་ཐལ། གང་རུང་གཅིག་སྐྱེས་པའི་ཚེ་ཅིག་ཤོས་འགགས་ནས་མེད་པའི་ཕྱིར་ཏེ། སྔ་ཕྱི་རིམ་ཅན་དུ་བྱུང་བའི་ཕྱིར་ཟེར་འགྲོ་ཡ་རེད། འདི་ཐལ་འགྱུར་དེ་གོ་བདེར་བཏང་འདི་རེད། སྡོམ་གསུམ་ངོ་བོ་གཅིག་ཟེར་བའི་དོན་དག་དེ་ཆོས་ཅན། ནམ་ཡང་མི་འཐད་པ་ཡིན་པར་ཐལ། དེ་ནི་སྡོམ་པ་གསུམ་པོ་སྔ་ཕྱི་རིམ་ཅན་དུ་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་དྲུག་པ་རེད། ད་ཐལ་འགྱུར་བདུན་པ་དེ་རེད། ཐལ་འགྱུར་བདུན་པ་དེ་རེད་བ། སྡོམ་པ་གསུམ་ཤེས་རྒྱུད་གཅིག་ལ། ཤེས་རྒྱུད་གཅིག་ལ་རྫས་གཅིག་ཏུ་ལྡན་ན་ཟེར། ད་སྡོམ་གསུམ་ངོ་བོ་གཅིག་ཟེར་བ་དེ་ཤེས་རྒྱུད་གཅིག་ཟེར་ན་སེམས་གཅིག་གི་འཁོར་དུ་རྫས་གཅིག་རྫས་ངོ་བོ་དབྱེར་མེད་ཀྱི་ཚུལ་དུ་ལྡན་པ་ཡིན་ཟེར་བ་ཡིན་ན། ཟེར་ན་དེ་ནི། ཡིན་ན་དེ་ཧ་ཅང་ཐལ་གྱི་རེད་ཟེར། ཐལ་འགྱུར་དྲུག་པ། སྟོང་ཐོབ་ཆོས་སྐུ་གཅིག་ཏུ་གྱུར། སྟོང་ཐོབ་ཆོ་ག་ཟེར་ན་ཆོས་ཅན། གཅིག་ཏུ་གྱུར་ཟེར་ན་ཐལ་བ། རྟགས་དང་གི་དེ་རེད། དེ་ནས་རྫས་གཅིག་ཏུ་ལྡན་ན་ཟེར་ཏེ། དེ་ནི་འོ་ན་སྡོམ་གསུམ་སྟོང་ཐོབ་ཀྱི་ཆོ་ག་ཆོས་ཅན། གཅིག་ཏུ་གྱུར་གཅིག་ཡིན་པར་ཐལ། སྡོམ་གསུམ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་བྱས་ནས་ཐལ་འགྱུར་བདུན་བཏང་བ་རེད། ད་ང་ཚོ་རེ་རེ་བཞིན་དུ་ལན་སྤྲད་དགོས་རེད། འདི་མ་བྱས་ལན་སྤྲད་དགོས་རེད། འདི་རེ་མ་ཤེས། འདི་ལ་འདི་རེད། ཁོ་རང་གཞུང་ཁོ་རང་ནང་ལ་དེ་ནས་ཡོང་བསྡད་དེ་ཚང་མ་རིམ་པ་བཞིན་དུ་བྱུང་བ་རེད། དཔེར་ན་ད་ལྟ་འདི་ཐལ་འགྱུར་ལྔ་པའི་སྐབས་སུ་གཞུང་ལ་ག་རེ་བཤད་པ་རེད། དེ་ནས་ལྔ་པའི་སྐབས་སུ་དེ་ནས་གཞུང་ཁོ་རང་ནང་ལ་སྡོམ་གསུམ་ལྡན་ཞེས་གསུངས་པ་དེ་ཤེས་རྒྱུད་གཅིག་ལ་བརྩིས་ན་ནི་གཅིག་ཏུ་འདོད་ཀྱང་གསུམ་དུ་གྱུར། ལྡན་ཆོས་རྫས་གཞན་ཐ་དད་ཕྱིར་ཟེར། འདི་ཏག་ཏག་ཁོ་ཐལ་འགྱུར་བཏང་བ་རེད། དེ་ནས་ད་ཐལ་འགྱུར་དྲུག་པའི་སྐབས་སུ་གཞུང་ནང་ལ། འོན་ཏེ་སྔ་ཕྱི་ལ་བརྩིས་ན། གསུམ་ལྡན་ཞེས་བྱའི་སྒྲ་དོན་མེད་ཟེར། འདི་གསལ་པོ་ཁོ་རྟགས་ཆོས་དོན་གསུམ་བསྒྲིགས་ནས་གསུང་གི་འདུག་འདི་སུ་རེད་བ། འདི་ད་ལྟ་བཤད་དེ་རེད། ཨ་ནི་ཐལ་འགྱུར་དེ་འདྲ་བདུན་པའི་སྐབས་སུ། དེ་ནས་བདུན་པའི་སྐབས་སུ། འོན་ཏེ་སྡོམ་གསུམ་རྫས་གཅིག་ཏུ། ཤེས་རྒྱུད་གཅིག་ལ་ལྡན་ཞེ་ན། སྟོང་ཐོབ་ཆོ་ག་གཅིག་ཏུ་གྱུར་ཟེར་འདིའི་བར་དུ་ཕྱིན་པ་རེད། ཨ་ནི་ཞིབ་ཆ་བྱས་ནས་ག་ལེར་བལྟ་དང་འགྲིག་གི་རེད་བ། འདི་ནས་བལྟ་ཡ་དེ་དང་ཨ་ནི་སྡོམ་གསུམ་འོད་ཀྱི་ཕྲེང་བ་གཉིས་ཕར་བསྒྲིགས་ནས་བལྟ་བ་ཡིན་ན་ཏག་ཏག་ཐལ་འགྱུར་ཕྱིན་པ་ཞེས་ཟེར་རོ། དེ་ལ་སྡོམ་པ་གསུམ་ངོ་བོ་གཅིག་ཀྱང་ཡིན་ཀྱང་གཏོང་བའི་ཚེ་ཅིག་ཅར་གཏོང་མི་དགོས་ཏེ། ཐུན་མོང་མ་ཡིན་པའི་གཏོང་རྒྱུ་རྣམས་ཀྱིས་སྡོམ་པ་དེ་ཉིད་གཏོང་གི་གཞན་མི་གཏོང་བའི་ཕྱིར་རོ་ཟེར་དུས། ཨ་ནི་ད་ཐལ་འགྱུར་དང་པོ་དེ་རེད་བ། སྡོམ་པ་གཅིག་གཏོང་བའི་ཚེ་ཆོས་ཅན། གསུམ་ཆར་གཏོང་བ་དག་ལ་ངོ་བོ་གཅིག་ཡིན་པའི་ཕྱིར་ཟེར་ཐལ་འགྱུར་གནང་བ་རེད། ད་ང་རང་ཚོ་ལན་སྤྲད་དགོས། ལན་སྤྲད་དུས་ཁྱེད་རང་གི་རྟགས་དང་འགལ་བ་རེད་བཞག་ཟེར་དགོས་རེད། ག་རེ་རེད་ཟེར་དུས། སྡོམ་པ་གསུམ་པོ་དེ་ངོ་བོ་གཅིག་ཡིན་ན་ཡང་གཏོང་བའི་སྐབས་སུ་གསུམ་ཆར་གཅིག་གྱུར་གཏོང་དགོས་ཀྱི་མ་རེད་ཟེར་བ་རེད། སྡོམ་པ་རང་རང་གི་ཐུན་མོང་མ་ཡིན་པའི་གཏོང་རྒྱུ་རྣམས་ཀྱིས་ཨ་ནི་སྡོམ་པ་དེ་དང་དེ་དེ་ཉིད་གཏོང་གི། ཨ་ནི་གཅིག་གཏོང་འགྲོ་དུས་གཞན་གཏོང་གི་མ་རེད་ཟེར་བ་རེད། ད་འདི་ལ་ང་རང་ཚོ་ཐལ་འགྱུར་ལན་བྱེད་དགོས་རེད་བ། ཁོ་གི་ཐལ་འགྱུར་འདི་རེད། སྡོམ་པ་གཅིག་གཏོང་བའི་ཚེ་ཆོས་ཅན། གསུམ་ཆར་གཏོང་བ་དག་ལ་ངོ་བོ་གཅིག་ཡིན་པའི་ཕྱིར་ཟེར་བ་རེད། དེ་ང་ཚོ་རྟགས་འགལ་ཟེར་ལན་སྤྲད་ཤེས་པ་རེད། ག་རེ་རྟགས་འགལ་བ་རེད་ཤག་རྒྱུ་མཚན་ག་རེ་ཟེར་ན། སྡོམ་པ་གསུམ་ངོ་བོ་གཅིག་ཡིན་པ་ཡིན་ན་ཡང་གཏོང་བའི་ཚེ་གཅིག་ཅར་དུ་གཏོང་དགོས་ཀྱི་མ་རེད་ཟེར་བ་རེད། སྡོམ་གསུམ་གཅིག་ཅར་གཏོང་དགོས་ཀྱི་མ་རེད། སྡོམ་གསུམ་རང་རང་གི་ཐུན་མོང་མ་ཡིན་པའི་གཏོང་རྒྱུ་རྣམས་ཀྱིས་ཨ་ནི་སྡོམ་པ་དེ་དང་དེ་ཉིད་གཏོང་གི་རེད་མ་གཏོགས། གཏོང་རྒྱུ་མ་བྱུང་བ་གཞན་རྣམས་གཏོང་གི་མ་རེད་ཟེར་ལན་སྤྲད་པ་རེད། ད་དེ་ནས་འདི་རེད་བ། འདི་ལན་སྤྲད་པ་རེད། ད་དེ་ནས་འདི་ཐལ་འགྱུར་གཉིས་པ་ལ་ལན་སྤྲད། ཐལ་འགྱུར་གཉིས་པ་དེ་ལས་ཐལ་འགྱུར་གཉིས་པ། གོང་མའི་རྩ་ལྟུང་བྱུང་ན་འོག་མ་གཏོང་བ་ལ་སྐྱོན་བརྗོད་བརྗོད་པ་དེ་ཟེར་ན། གོང་མའི་རྩ་ལྟུང་བྱུང་ན་འོག་མ་གཏོང་བ་ལ་སྐྱོན་བརྗོད་པ་དེ་ཟེར་དུས། ཐལ་འགྱུར་གཉིས་པ་རེད། ཐལ་འགྱུར་གཉིས་པ། ཐལ་འགྱུར་གཉིས་པ་དེ་ལ་ཕར་སྐད་ཆ་དྲིས་པ་རེད། གཉིས་དྲིས་པ། ད་འདི་བཤད་ཆོག་གི་རེད། རྣམ་པར་ཕྱེ་ནས་ལན་སྤྲད་ཆོག་གི་རེད། འདི་ལུགས་སྲོལ་སྐོར་ལན་སྤྲད་དུས་རྣམ་པར་ཕྱེ་ནས་ལན་སྤྲད་དགོས་ཀྱི་རེད། ག་རེ་ལབ་ཀྱི་ཡོད། རྣམ་པར་ཕྱེ་ནས་ལན་སྤྲད་ཆོག་གི་རེད། བྱས་ཙང་འདི་ལ་ ཁོ་གི་འདི་རེད། ཁོ་གི་འདི་རེད། གོང་མའི་རྩ་ལྟུང་བྱུང་ན་འོག་མ་གཏོང་བ་ལ་སྐྱོན་བརྗོད་པ་སྟེ། ཐལ་འགྱུར་དེ་ནས་གཉིས་པ། བུད་མེད་ལ་སྨོད་པའི་ལྟུང་བ་བྱུང་བས་ཆོས་ཅན། བུད་མེད་ལ་རེག་པ་སྤོང་བའི་སྡོམ་པ་གཏོང་བར་ཐལ། གོང་མའི་ལྟུང་བ་བྱུང་བས་འོག་མའི་སྡོམ་པ་གཏོང་བ་ཡོད་པའི་ཕྱིར། འདོད་ན། ནམ་མཁའ་ལ་སྤྲིན་འཁྲིགས་པ་ཡིས་ཆོས་ཅན། ས་ཡི་ལོ་ཏོག་སྐམ་པར་ཐལ། འདོད་པའི་ཕྱིར་ཟེར་བའི་ཐལ་འགྱུར་གཉིས་པ་དེ་ལ། ཨ་ནི་ང་ཚོས་རྣམ་པར་ཕྱེ་ནས་བྲིས་ཀྱི་ཡོད་རེད། སྐད་ཆ་དྲིས། ད་ཁྱེད་རང་འདི་ག་རེ་ཟེར་བ་རེད། གྱེས་པའི་ཐལ་འགྱུར་དེ། ཐལ་འགྱུར་འདི་རེད། དེ་ལ་ཨ་ནི་བྲིས་ཀྱི་ཡོད་རེད། གོང་མའི་དེ་དོན་དག་ག་རེ་རེད་ཟེར་བ། ཁྱེད་རང་ལབ་ཡ་དེ་ག་རེ་རེད་ཟེར་ད། གོང་མའི་ལྟུང་བ་བྱུང་བས་འོག་མའི་སྡོམ་པ་གཏོང་བ་ཡོད་པའི་ཕྱིར་ཟེར། གཏོང་བ་ཡོད་པའི་ཕྱིར་ཟེར། ཐལ་འགྱུར་དོན་དག་ག་རེ་ལབ་ཀྱི་ཡོད་ཟེར་བ། ཐལ་འགྱུར་འདི་ལ། དེ་ནས་དེ་ག་རེ་ཟེར་ན། འདི་ལ་བྲིས་ཆོག་གི་རེད་བྱས་ཏེ། འདི་ལ་གོང་མའི་རྩ་ལྟུང་བྱུང་ན་འོག་མ་གཏོང་བ་ལ་སྐྱོན་བརྗོད་པ་དེ་ཟེར་ན། དེ་ནས་ཐལ་འགྱུར་གཉིས་པ་ལ་ཟེར་དགོས་རེད། ད་གཉིས་པ་ལ་ང་ཚོས་སྐད་ཆ་དྲི་གི་ཡིན་ཟེར། རྟགས་དེ་ལ་སྐད་ཆ་དྲིས་པ་རེད། རྟགས་དེ་ལ། གོང་མའི་རྩ་ལྟུང་བྱུང་ན་འོག་མ་གཏོང་བར་ཐལ། དེ་རེད་འོ། དེ་རེད། གོང་མའི་ལྟུང་བ་བྱུང་བས་འོག་མའི་སྡོམ་པ། དེ་ག་སོ་གཏོང་བ་ཡོད་པའི་ཕྱིར་ཟེར། གཏོང་བའི་ཕྱིར་ཟེར་ཐལ་འགྱུར་བཏང་པ་རེད་བ། དེ་ཐལ་འགྱུར་བཏང་པ་རེད། དེ་དང་པོ་ངས་ཐལ་འགྱུར་བཏང་དུས། ད་འདི་ལ་སྐད་ཆ་དྲིས་པ་རེད། ག་རེ་ལབ་ཀྱི་ཡོད། གོང་མའི་རྩ་ལྟུང་བྱུང་ན་སྡོམ་པ་འོག་མ་གཏོང་བའི་ཁྱབ་པ་ཡོད་པའི་ཕྱིར་ཟེར་བའི་ཞེས་པའི་སྒོ་ནས། ཡང་ན་འདི་ལ་དྲི་བ་དེ་ཐལ་འགྱུར་ཐོག་ནས་ལན། ཐལ་འགྱུར་ལ་དྲི་བ་དེ་ནས་འགྲིག་གི་རེད། ཐལ་འགྱུར་རྟགས་དེ་ལ་ད་གཙོ་བོ་རྟགས་དེ་རེད་བ། རྟགས་དེ་རེད། རྟགས་དེ་རེད་དུས་གོང་མའི་རྩ་ལྟུང་བྱུང་ན་འོག་མ་གཏོང་བའི་ཁྱབ་པ་འདི་ལ་ག་རེ་ལབ་ཀྱི་ཡོད་ཟེར་བ་རེད། ཁོང་གི་རྟགས་འདི་ཁོ་རང་གི་རྟགས་འདི་རེད། གོང་མའི་རྩ་ལྟུང་འོག་མའི་གཏོང་རྒྱུ་ཡིན་པའི་ཕྱིར་ཟེར་འདི་རེད། མ་དེ་མ་རེད། དང་པོ་དེ་རེད་བ། དེ་ནས་གོང་མའི་ལྟུང་བ་བྱུང་འོག་མའི་སྡོམ་པ་གཏོང་བ་ཡོད་པའི་ཕྱིར་ཟེར་དོན་དག་ག་རེ་ལབ་ཀྱི་ཡོད་ཟེར་བ་རེད། གཏོང་བའི་ཁྱབ་པ་ཡོད་པ་ལ་ཟེར་གྱི་ཡོད་དམ། གཏོང་སྲིད་པ་ལ་ལབ་ཀྱི་ཡོད་ཟེར་བ་རེད། གཏོང་བའི་ཁྱབ་པ་ཡོད་ལ་ལབ་ན་རྟགས་ལ་རྟགས་མ་གྲུབ་ལན་སྤྲད་ཀྱི་ཡིན་ཟེར་བ་རེད། དེ་ནས་གཏོང་སྲིད་པ་ལ་བསམ་ན་རྟགས་ལ་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། དོན་དག་འདི་རེད། ད་དོན་དག་འདི་རེད་བ། ད་གོང་མའི་རྩ་ལྟུང་བྱུང་ན་འོག་མ་གཏོང་བ་ལ་སྐྱོན་བརྗོད་པ་དེ་ཟེར་ན་ཐལ་འགྱུར་གཉིས་པ་རེད། ཐལ་འགྱུར་གཉིས་པའི་རྟགས་དེ་ལ་སྐད་ཆ་དྲིས་པ་རེད། རྟགས་དེ་ལ་སྐད་ཆ་དྲིས་པ་རེད་བ། དེ་ནས་གོང་མའི་ལྟུང་བ་བྱུང་བས་འོག་མའི་སྡོམ་པ་གཏོང་བ་ཡོད་པའི་ཕྱིར་ཟེར་བ་དེའི་རྟགས་དེ་ལ་ག་རེ་ལབ་ཀྱི་ཡོད། གོང་མའི་རྩ་ལྟུང་བྱུང་ན་འོག་མའི་སྡོམ་པ་གཏོང་བའི་ཁྱབ་པ་ཡོད་པའི་ཕྱིར་ཟེར་ལ་སྐྱོན་བརྗོད་བྱས་པ་ཡིན་ནམ། ཡང་ན་དེ་ནས་གོང་མའི་རྩ་ལྟུང་བྱུང་ན་འོག་མའི་སྡོམ་པ་གཏོང་སྲིད་པའི་ཕྱིར་ཟེར་བ་ལ་རྟགས་བཀོད་པ་ཡིན་ཟེར་བ་རེད། དེ་འདྲས་བསམ་ནས་ཨ་ནི་སྐྱོན་བརྗོད་བྱས་པ་ཡིན་ཟེར་དྲི་བ་བཏང་བ་རེད། ད་མདོར་ན་འདི་རེད། ཁོ་གི་ཐལ་འགྱུར་དེ་ལ་རྟགས་དེ་ལ་རྣམ་པར་ཕྱེ་ནས་ལན་སྤྲད་དགོས་རེད། ཁྱེད་རང་གིས་འདི་ལ་གོང་མའི་རྩ་ལྟུང་བྱུང་ན་འོག་མའི་སྡོམ་པ་གཏོང་བ་ཡོད་པའི་ཕྱིར་ཟེར་བའི་དོན་དག་དེ། འོག་མའི་སྡོམ་པ་གཏོང་བས་ཁྱབ་ཟེར་བའི་དོན་དག་རེད་དམ། འོག་མའི་སྡོམ་པ་གཏོང་སྲིད་པའི་དོན་དག་རེད་ཟེར་དགོས་རེད། དྲི་བ་དང་པོ་ལྟར་གཏོང་བའི་ཁྱབ་པ་ཡོད་པའི་ཕྱིར་ཟེར་བས་ན། དེ་འདྲའི་ང་ཚོས་ཁས་ལེན་རྒྱུ་མ་བྱུང་ཟེར་བ་རེད། དེ་ཁས་ལེན་དེ་ནི་རྟགས་མ་གྲུབ་ལན་སྤྲད་དགོས་རེད། འོ་བྱས་ཙང་འདི་ལ་ཨ་ནི་གོང་མའི་རྩ་ལྟུང་བྱུང་ན་འོག་མ་གཏོང་བའི་སྐྱོན་བརྗོད་བྱེད་པ་དེ་ཟེར་ན་ཐལ་འགྱུར་གཉིས་པ་རེད། ཐལ་འགྱུར་གཉིས་པའི་རྟགས་དེ་གོང་མའི་རྩ་ལྟུང་བྱུང་ན་འོག་མའི་སྡོམ་པ་གཏོང་བའི་ཁྱབ་པ་ཡོད་པའི་ཕྱིར་ཞེས་པའི་སྒོ་ནས་སྐྱོན་བརྗོད་པ་ཡིན་ནམ། ཡང་ན་གོང་མའི་རྩ་ལྟུང་བྱུང་ན་འོག་མའི་སྡོམ་པ་གཏོང་སྲིད་པའི་ཕྱིར་ཟེར་བ་གཏོང་སྲིད་པ་ལ་བསམ་ནས་སྐྱོན་བརྗོད་བྱས་པ་ཡིན་ཟེར་བ། ད་སྐྱོན་བརྗོད་བྱས་པ་ཡིན་ཟེར་ན་ཐལ་འགྱུར་བཏང་བ་ཡིན་ཟེར་བའི་དོན་དག་རེད་བ། ཁྱབ་པ་ལ་བསམ་ནས་སྐྱོན་བརྗོད་པ་ཡིན་ནམ། ཁྱབ་པ་ལ་བསམ་ནས་ཐལ་འགྱུར་བཏང་བ་ཡིན་ནམ། ཡང་ན་གཏོང་སྲིད་པ་ལ་བསམ་ནས་སྐྱོན་བརྗོད་བྱས་པ་ཐལ་འགྱུར་བཏང་བ་ཡིན་ཟེར་བ་རེད། དྲི་བ་དང་པོ་ལྟར་དུ། གོང་མའི་རྩ་ལྟུང་བྱུང་ན་འོག་མའི་སྡོམ་པ་གཏོང་བའི་ཁྱབ་པ་ཡོད་པའི་ཕྱིར་ཟེར་བའི་སྒོ་ནས་ཐལ་འགྱུར་བཏང་ཟེར་བ་ཡིན་ན་མི་འཐད། ད་འདི་ལ་འགྲིག་ཡོད་མ་རེད། དེ་ལྟར་དུ་ཁས་མ་ལེན་པའི་ཕྱིར་ཟེར་ན། དེ་ནི་གོང་མའི་རྩ་ལྟུང་བྱུང་ན་འོག་མའི་སྡོམ་པ་གཏོང་བའི་ཁྱབ་པ་དེ་ཁྱབ་པ་དེ་ལྟར་དུ་ཁོ་བོ་ཅག་ཁས་མ་བླངས་ཟེར་བ་རེད། ད་འདི་ལ་རྟགས་མ་གྲུབ་ལན་སྤྲད་པ་རེད། ཁྱེད་རང་གི་ཐལ་འགྱུར་ནང་ལ་དེ་ནས་གོང་མའི་ལྟུང་བ་བྱུང་བས་འོག་མའི་སྡོམ་པ་གཏོང་བའི་ཁྱབ་པ་ཡོད་པའི་ཕྱིར་ལབ་པ་ཡིན་ན། དེ་ལ་ང་ཚོ་རྟགས་མ་གྲུབ་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་གཉིས་པ་ལྟར་བྱས་པ་ཡིན་ན་ང་ཚོ་ལ་བཏང་དགོས་མ་རེད། ཁྱེད་རང་ལ་དེ་འདྲ་ཡོང་གི་རེད་ཟེར་བའི་དོན་དག་རེད། གཉིས་པ་དེ་ལྟར་ན། གཉིས་པ་ལྟར་ན་ཟེར་ད་གོང་མའི་རྩ་ལྟུང་བྱུང་ན་འོག་མའི་སྡོམ་པ་གཏོང་སྲིད་པ་ཅིག་གཏོང་སྲིད་པ་ཡོད་པའི་ཕྱིར་ཟེར་ཐལ་འགྱུར་བཏང་པ་ཡིན་ན་ནི་དེ་འདྲ་དེ། ང་ཚོས་འདོད་ལན་སྤྲད་ཀྱི་རེད་ལ། ཁྱོད་རང་ལ་དེ་འདྲ་ཅིག་ཡོང་ཐག་ཆོད་ཡོང་གི་རེད་ཟེར་བའི་དོན་དག་ཡོང་གི་རེད། དེ་ཕར་བཏང་པ་རེད། ཁྱོད་རང་ལ་དེ་འདྲ་ཡོང་གི་རེད། འོ་ན། བུད་མེད་ལ་སྨོད་པའི་ལྟུང་བས་ཆོས་ཅན། བུད་མེད་ལ་རེག་པ་སྤོང་བའི་སྡོམ་པ་གཏོང་སྲིད་པར་ཐལ། དེ་ནི་ གོང་མའི་རྩ་ལྟུང་བྱུང་བས་འོག་མའི་སྡོམ་པ་གཏོང་སྲིད་པ་དེ་འདྲ་ཡོད་པའི་ཕྱིར་ཏེ། དེ་ནི་གོང་མའི་རྩ་ལྟུང་ལྔ་པ་བྱུང་ན་འོག་མ་བྱང་སེམས་ཀྱི་སྡོམ་པ་གཏོང་སྲིད་པ་དེ་འདྲ་ཡོད་པའི་ཕྱིར་ཟེར་བ་རེད། འོ་འདི་འདྲ་བྱས་འགྲིག་པ་རེད། ད་འདི་ཐལ་འགྱུར་བྱེད་དང་ད་ཐལ་འགྱུར་གཉིས་པ་དེ་རྣམ་པར་ཕྱེ་ནས་ལན་སྤྲད་དུས་སྐོར་དྲི་བ་དང་པོ་དང་ལན་སྤྲད་པ་ནི་རྟགས་མ་གྲུབ་པའི་ལན་སྤྲད་པ་རེད། དྲི་བ་གཉིས་པ་དང་རྣམ་པར་ཕྱེ་ནས་ལན་སྤྲད་ནི་བྱས་པ་ཡིན་ན་ནི་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་དེ་འདྲ་ཅིག་ང་ཚོ་ལ་མ་བྱས་ཁྱོད་རང་ལའང་འདུག་ཟེར་བ་རེད། ད་ཐལ་འགྱུར་གསུམ་པ་རེད་བ། ཐལ་འགྱུར་གསུམ་པ་རེད། ཐལ་འགྱུར་གསུམ་པ་དེ་ཁོས་ག་རེ་བཏང་རེད། ད་རེས་བི་བུ་ཙནྡྲ་གིས། སྡོམ་པ་གཏོང་ཐོབ་ཀྱི་རྒྱུ་ཆོས་ཅན། སངས་རྒྱས་གསུངས་པ་ལས་གཞན་དུ་བྱེད་རིགས་པར་ཐལ། གོང་མའི་རྩ་ལྟུང་འོག་མའི་གཏོང་རྒྱུ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བཏང་བ་རེད་བ། ད་འདི་ལ་ང་ཚོ་གིས་མ་ཁྱབ་པའི་ལན་སྤྲད་ཀྱི་ཡོད་རེད། ད་མ་ཁྱབ་པའི་ལན་སྤྲད་ཟེར་བ་རེད། ཁོང་གིས་འདི་གསུངས་པ་རེད། གོང་མའི་སྡོམ་པ་གཏོང་ཐོབ་ཀྱི་རྒྱུ་ཆོས་ཅན། སངས་རྒྱས་ཀྱིས་གསུངས་པ་ལས་གཞན་དུ་བྱེད་རིགས་པར་ཐལ། དེ་ནི་གོང་མའི་རྩ་ལྟུང་འོག་མའི་གཏོང་རྒྱུ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ནས་ཐལ་འགྱུར་བཏང་བ་རེད། ད་དེ་མ་ཁྱབ་པ་རེད་ཟེར་བ་རེད། གལ་སྲིད་ཁྱབ་ན་ཨ་ནི་ཁྱེད་རང་ལ་ཡང་སྐྱོན་ད་ག་རང་ཡོང་གི་རེད་ཟེར་བ། ཁྱེད་རང་ལ་ཡང་སྐྱོན་ད་ག་རང་ཡོང་གི་རེད་ཟེར་བ་རེད། འོ་ན་ཁྱེད་རང་ལ་ཡང་སྡོམ་པ་གཏོང་ཐོབ་ཀྱི་རྒྱུ་ཆོས་ཅན། སངས་རྒྱས་གསུངས་པ་ལས་གཞན་ཅིག་ཁྱེད་རང་གིས་གསར་དུ་བྱེད་རིགས་པར་ཐལ། ཨ་ནི་ཁྱེད་རང་གི་ལུགས་ལ་ཡང་བདེ་གཤེགས་བཀའ་འདས་ཀྱི་ལྟུང་བ་བྱུང་བས་སྡོམ་པ་འོག་མ་སོ་ཐར་གྱི་སྡོམ་པ་ལྟ་བུ་གཏོང་བ་ཡོད་པའི་ཕྱིར་ཟེར་བ་རེད། དེ་ཁྱེད་རང་ལ་གཅིག་པ་གཅིག་རྐྱང་བབས་ཀྱི་རེད་ཟེར་བ་རེད། ད་འདི་རེད། དེ་འདི་ག་རེ་ཟེར་ན། གོང་མའི་རྩ་ལྟུང་བྱུང་བ་ཙམ་གྱིས་འོག་མ་སྡོམ་པ་གཏོང་ན་དེ་ནི་ག་སོ་རེད། སངས་རྒྱས་གསུངས་པ་ལས་གཞན་པའི་གཏོང་རྒྱུ་ཅིག་གསར་དུ་བྱེད་རིགས་པའི་ཁྱབ་པ་ཡོད་མ་རེད། ཁྱབ་ན་ཁྱོད་རང་ལ་ཁྱབ་པ་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ད་དེ་ནས་འདི་མན་ཆད་ལ་ད་རེས་ཐལ་འགྱུར་བཞི་པ་དེ་ནི་འགལ་བ་ལ་གནས་གྱུར་བརྩིས་ན་མི་འཐད་ཟེར་བ་རེད། འགལ་བ་ལ་གནས་གྱུར་བརྩིས་པ་མི་འཐད་ཅེས་སྨྲ་བ་ནི་ཟེར། ཐལ་འགྱུར་བཞི་པ་དེ་རེད། ཁོང་གི་ཐལ་འགྱུར་བཞི་པ་རེད། སྡོམ་པ་འོག་མ་ཆོས་ཅན། གོང་མར་གནས་གྱུར་པ་མི་འཐད་པར་ཐལ། གོང་འོག་འགལ་བ་ལྟག་སྤྲོད་ཡིན་པའི་ཕྱིར། འདོད་ན། ཉི་མའི་དཀྱིལ་འཁོར་ཆོས་ཅན། གངྒཱའི་ཆུ་བོར་གནས་གྱུར་པར་ཐལ། འདོད་པའི་ཕྱིར་ཟེར་བའི་འདི་འདྲའི་ཐལ་འགྱུར་བཏང་བ་རེད། འདི་ཐལ་འགྱུར་སྨྲ་བ་ནི། དེ་འདྲའི་ཐལ་འགྱུར་བཏང་བ་ནི། གནས་གྱུར་གྱི་དོན་ཅུང་ཟད་མ་རྟོགས་པས་དེ་གནས་གྱུར་དོན་དག་ཧ་མ་གོ་བའི་རྟགས་རེད་ཟེར་བ་རེད། ད་འདི་འགལ་བ་ལ་གནས་གྱུར་བརྩི་བ་མི་འཐད་ཟེར་ན། ཐལ་འགྱུར་བཞི་པ་དེ་ལ་ཟེར་བ་རེད། ཁྱེད་རང་གི་ཐལ་འགྱུར་བཞི་པ། འགལ་བ་ལ་གནས་གྱུར་མི་འཐད་ཅེས་སྨྲ་བ་ནི། ཁྱེད་རང་གི་ཐལ་འགྱུར་བཞི་པ་གཏོང་སྟངས་ལ་བསམ་བློ་བཏང་པ་ཡིན་ན། གནས་གྱུར་དོན་མི་གནས། གནས་གྱུར་དོན་ཅུང་ཟད་མ་རྟོགས་ཟེར་ན། ཁྱེད་རང་པཎ་ཆེན་གྱི་མཚན་ཡོད་རེད་དེ། གནས་གྱུར་གྱི་དོན་རྩ་ནས་ཧ་མ་གོ་བའི་རྟགས་རེད་ཤག་ཟེར་བ་རེད། དེ་འདྲའི་བྱེད་བསྡད་པ་ཡིན་ན་ཧ་ཅང་ཐལ་གྱི་རེད་ཟེར་བ་རེད། ད་འགལ་བ་ཡིན་མཁན་ལ་གནས་གྱུར་རྩ་ནས་ཁས་མི་ལེན་ན་དེ་ཧ་ཅང་ཐལ་གྱི་རེད་ཟེར་བའི་དོན་དག་རེད། མདོར་ན། འགལ་བ་ལ་གནས་གྱུར་བརྩི་བ་མི་འཐད་ཅེས་སྨྲ་བ་ནི་སྟེ། དེ་ནི། ད་ག་སོ་རེད། ཐལ་འགྱུར་བཞི་པ་ཁྱེད་རང་གིས་གསུངས་པ་རེད། ཁྱེད་རང་གིས་ཐལ་འགྱུར་བཞི་པ་དེ་འདྲ་ཅིག་གསུངས་བསྡད་པ་ཡིན་ན། གནས་གྱུར་གྱི་དོན་ཅུང་ཟད་མ་རྟོགས་པ་སྟེ་ཟེར་དུས་ཁྱེད་རང་གནས་གྱུར་དོན་རྩ་ནས་མ་མཁྱེན་པའི་རྟགས་འདྲ་པོ་ཅིག་རེད་ཤག་ཟེར་བའི་དོན་དག་རེད། མདོར་ན་འགལ་བ་ལ་གནས་གྱུར་བརྩི་བ་མི་འཐད་ཅེས་སྨྲ་བ་ནི་སྟེ། ཁྱེད་རང་གིས་དེ་འདྲའི་ཐལ་འགྱུར་བཞི་པ་བཏང་པ་ཡིན་ན། གནས་གྱུར་དོན་ཅུང་ཟད་ཀྱང་མ་རྟོགས་པ་སྟེ། གནས་གྱུར་དོན་རྩ་བ་ནས་ཧ་མ་གོ་བའི་རྟགས་འདྲ་པོ་ཅིག་རེད་ཤག་ཟེར་བ་རེད། ད་ཐལ་འགྱུར་བཞི་པ་དེ་ད་གིན་ཕྱིན་ཚར་བ་རེད། དེ་འདྲ་བྱེད་བསྡད་པ་ནི་ཧ་ཅང་ཐལ་གྱི་རེད་ཟེར། འོ་ན་སེམས་ཅན་གྱི་ཤེས་པ་ཟེར་ན་ཆོས་ཅན་རེད། སངས་རྒྱས་ཡེ་ཤེས་སུ་གནས་གྱུར་མེད་པར་ཐལ་ཟེར་ན་ཐལ་བ་རེད། དེ་གཉིས་འགལ་བ་ཡིན་པའི་ཕྱིར་རྟགས་རེད་བ། ད་དེ་འདྲ་མང་པོ་ཡོང་གི་རེད། ད་ཁ་ཟད་ཟད་བར་དུ་ལབ་ཀྱི་ཡོད་རེད་ཟེར། འདི་ལས་སླ། ཐལ་འགྱུར་ལས་སླ་གི་རེད། ད་འདི་འདི་འདྲ་ཅིག་ཡོང་གི་མ་རེད་ཟེར། ད་ཐལ་འགྱུར་དེ་ལན་ང་ཚོ་ག་སྤྲད་པ། ད་ཐལ་འགྱུར་དེ་ལ་ང་ཚོ་རྟགས་འགལ་བའི་ལན་སྤྲད་པ་རེད། དེ་རེད་བ། ཁོང་གིས་གསུངས་པ་རེད། ད་འདྲ་དེ། སྡོམ་པ་འོག་མ་ཆོས་ཅན། གོང་མར་གནས་གྱུར་བ་མེད་པར་ཐལ། གོང་འོག་འགལ་བ་ལྟག་སྤྲོད་ཡིན་པའི་ཕྱིར། འདོད་ན། འགལ་བ་ལྟག་སྤྲོད་ཡིན་པའི་དེ། འགལ་བ་ལྟག་སྤྲོད་ཡིན་པའི་ཕྱིར། འདོད་ན་ཉི་མའི་དཀྱིལ་འཁོར་ཆོས་ཅན། གངྒཱའི་ཆུ་བོར་གནས་གྱུར་མེད་པར་ཐལ། འདོད་པའི་ཕྱིར་ཟེར་ན། འདི་ལ་ང་ཚོ་རྟགས་འགལ་ཟེར་ལན་སྤྲད་ཀྱི་ཡོད་རེད། གལ་སྲིད་ཁྱབ་པ་ཡོད་པ་ཡིན་ན་ཁྱེད་རང་ལ་ཧ་ཅང་ཐལ་གྱི་རེད། ཁྱབ་ན་འོ་ན་སེམས་ཅན་གྱི་ཤེས་པ་ཆོས་ཅན། སངས་རྒྱས་ཡེ་ཤེས་གནས་གྱུར་པ་མེད་པར་ཐལ། སེམས་ཅན་གྱི་ཤེས་པ་དང་སངས་རྒྱས་ཡེ་ཤེས་གཉིས་པོ་དེ་གཉིས་འགལ་བ་ཡིན་པའི་ཕྱིར་ཟེར། དེ་འགལ་བ་ལྟག་སྤྲོད་ཡིན་པའི་ཕྱིར་ཟེར་བ་རེད། དེ་རེད། ཐལ་འགྱུར་ཅི་ཡོང་གི་རེད་ཟེར། གཞན་ཡང་པཎ་ཆེན་བི་བྷུ་ཏ་ཁྱེད་རང་གི་ལུགས་ལ་ཆོས་ཅན། གནས་གྱུར་ཟེར་མཁན་ཅིག་གཏན་མི་སྲིད་པ་ཡིན་པར་ཐལ། འགལ་བ་ལ་གནས་གྱུར་མི་སྲིད་པ་ཁྱེད་རང་གི་འོད་ཕྲེང་གི་སྐབས་སུ་ཁས་བླངས། མི་འགལ་བ་ནི་གནས་གྱུར་པའི། མི་འགལ་བ་ཡིན་ན་ནི་མི་འགལ་བ་གནས་གྱུར་པའི་དོན་ཁོ་རང་མེད་པའི་ཕྱིར་ཟེར་བ། འདིའི་དོན་དག་ག་རེ། ད་དེ་ནི་འོད་ཕྲེང་གི་ལུགས་ལ་གནས་འགྱུར་རྩ་ནས་མེད་པ་ཆགས་འགྲོ་ས་རེད་ཟེར་གི་རེད། འགལ་བ་ལ་གནས་འགྱུར་མེད་པར་ཁས་བླངས་ཀྱི་འདུག་མི་འགལ་ན་ནི་གནས་འགྱུར་རེད། མི་འགལ་ན་གནས་འགྱུར་དགོས་ཡ་ཁོ་དོན་དག་ཡོད་མ་རེད་ཟེར་གི་དོན་དག་རེད། བྱས་ཙང་། གཞན་ཡང་ཁྱེད་ཀྱི་ལུགས་ལ་སྟེ། གཞན་ཡང་སྡོམ་བརྩོན་འོད་ཀྱི་ཕྲེང་བའི་ལུགས་ལ་ཆོས་ཅན། གནས་འགྱུར་གཏན་མི་སྲིད་པར་ཐལ། འགལ་བ་ལ་གནས་འགྱུར་མི་སྲིད་པར་འོད་ཕྲེང་གི་ནང་དུ་ཁས་བླངས་ཤིང་། མི་འགལ་བ་ལ་གནས་འགྱུར་དོན་གནས་འགྱུར་རེ་སྐོར་དོན་མེད་པའི་ཕྱིར། གནས་འགྱུར་དོན་སྐོར་མེད་པའི་ཕྱིར་ཟེར་བ་རེད། ཐལ་འགྱུར་རེད། གཞན་ཡང་འགལ་བ་ལ་གནས་འགྱུར་མི་སྲིད་པའི་དོན་འདི་ལ་དེ་ནས་ད་དུང་ཡོང་རྒྱུ་རེད། གཞན་ཡང་འགལ་བ་ལ་གནས་འགྱུར་མི་སྲིད་པའི་དོན་དེ་ལ་ད་དུང་ཐལ་འགྱུར་མང་པོ་ཡོང་གི་རེད་ཟེར་བ་རེད། དགོངས་ཀྱི་རེད། ག་རེ་ཟེར་ན། འོ་ན་སོ་སོའི་སྐྱེ་བོའི་ཤེས་པ་ཆོས་ཅན། འཕགས་པའི་ཤེས་པའི་ཤེས་པར་གནས་གྱུར་པ་ཅིག་རྩ་བར་མི་སྲིད་པར་ཐལ། ཨ་ནི་ག་སོ་རེད། དེ་ཉིད་འགལ་བ་ཡིན་པའི་ཕྱིར་ཟེར་བས། ད་ག་ནང་བཞིན་ཐེག་དམན་གྱི་རྟོགས་པ་ཆོས་ཅན། ཐེག་ཆེན་གྱི་རྟོགས་པར་གནས་གྱུར་པ་མི་སྲིད་པར་ཐལ། དེ་ཉིད་འགལ་བ་ཡིན་པའི་ཕྱིར་ཞེས་སོགས། ལྕེའི་དབང་པོ་ངལ་བར་མ་གྱུར་གྱི་བར་དུ། དེ་ནི་ལྕེ་ཐང་མ་ཆད་ཀྱི་བར་དུ་ཨ་ནི་བརྗོད་བྱ་དེ་འདྲ་པོ་དེ་བརྗོད་བྱས་ན་འགྲིག་གི་རེད་ཟེར་བའི་དོན་དག་རེད། ད་འདི་བྱས་ཙང་ང་ཚོ་ཐལ་འགྱུར་བཞི་པ་དེ་ལ། ཐལ་འགྱུར་བཞི་པ་དེ་རྟགས་འགལ་བ་རེད། ཁྱབ་པ་ཡོད་མ་རེད། རྟགས་འགལ་བ་རེད། གལ་སྲིད་ཁྱབ་པ་ཡོད་ན་ཨ་ནི་ཧ་ཅང་ཐལ་བ་འདི་འདྲ་ཡོང་གི་རེད་ཟེར་བས། འདི་བར་དུ་ཐལ་འགྱུར་བཞི་ཕྱིན་པ་རེད། ད་ཕར་ལ་ཐལ་འགྱུར་ལྔ་པ་དྲུག་པ་བདུན་པ་གསུམ་དེ་ཚུར་ལ་བྲིས་པ་ནང་བཞིན་ཕར་ལ་སྐད་ཆ་དྲིས་པ་རེད། ཕར་ལ་སྐད་ཆ་དྲིས་པ་རེད། དྲིས་པ་རེད། ཡང་དྲིས་ཕར་ལ་དེ་ནང་བཞིན་དྲིས་པ་རེད། དེ་ནས་ཁྱེད་རང་གིས་སྡོམ་གསུམ་ལྡན་པའི་སྐབས་སུ་ཀུན་གཞི་ལ་བག་ཆགས་གསུམ་ལྡན་ཟེར་ལྡན་ལབ་ཀྱི་འདུག་ཟེར་བ་རེད། དེའི་དོན་ག་རེ། ཁྱེད་རང་གིས་སྡོམ་གསུམ་ལྡན་པའི་སྐབས་སུ་སེམས་ཀུན་གཞི་ལ་བག་ཆགས་གསུམ་ལྡན་པ་ཡིན་ཞེས་པའི་དོན་གང་ལ་ཟེར་གྱི་ཡིན་ཟེར་བ་རེད། གཅིག་པ་ཅན་གྱི་དུ་བག་ཆགས་གསུམ། སེམས་ཀུན་གཞིའི་སྟེང་དུ་བག་ཆགས་གསུམ་རྫས་ཐ་དད་པ་དུས་མཉམ་དུ་ལྡན་པ་ལ་བྱེད་ཟེར་བ་ཡིན་ནམ། ཡང་ན་སེམས་ཀུན་གཞིའི་སྟེང་དུ། དེ་ནི་འདིར། སེམས་ཀུན་གཞིའི་སྟེང་དུ་བག་ཆགས་སྔ་ཕྱི་རིམ་གྱིས་བྱུང་བ་ལ། ཀུན་གཞིའི་སྟེང་དུ་བག་ཆགས་གསུམ་ལྡན་པ་ཡིན་ཟེར་བ་ཡིན་ནམ། སེམས་ཀུན་གཞིའི་སྟེང་དུ། དེ་ནི། བག་ཆགས་གསུམ་རྫས་ངོ་བོ་དབྱེར་མེད་དུ་ལྡན་པ་ལ་བག་ཆགས་གསུམ་དང་ལྡན་པ་ཡིན་ཟེར་བ་ཡིན་ཟེར་དྲི་བ་གསུམ་བཏང་བར་གཅིག་པ་གཅིག་ཚུར་ལ་སྐད་ཆ་ཕར་ལ་སྐད་ཆ་དྲིས་ན་ཡིན་རེད། ད་དེ་ན་ཞིག་དྲིས་པ་དེ་དྲིས། ད་དེ་ན་དྲི་བ་དང་པོ་ལྟར་དུ་དེ་ནས་དྲི་བ་དང་པོ་ལྟར་དུ་དེ་དྲི་བ་དང་པོ་དུ་ཁོ་གི་ཚུར་ལ་འདི་ཁོ་ལ་ཚུར་ཁོས་འདི་ལན་དེ་རྩོད་པ་འདི་འདྲ་བརྒྱབ་པར་ཁོ་གི། དེ་ནས་ག་སོ་རེད། གང་ཟག་གཅིག་གི་ཤེས་རྒྱུད་ཆོས་ཅན་རྫས་ཐ་དད་ཡིན་པར་ཐལ། ལྡན་ཆོས་སྡོམ་གསུམ་རྫས་ཐ་དད་ཡིན་པའི་ཕྱིར་ཟེར་ལན་སྤྲད་པ་རེད། ད་ཐལ་འགྱུར་དང་པོར་ཐལ་འགྱུར་ལྔ་པ་དེ་བཏང་པ་རེད་བ། ཡང་ན། སྡོམ་གསུམ་ངོ་བོ་གཅིག་པའི་དོན་ཆོས་ཅན་ནམ་ཡང་མི་འཐད་པར་ཐལ། སྡོམ་གསུམ་རྫས་ཐ་དད་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་ལྔ་པ་བཏང་པ་རེད། དེ་དེ་ནང་བཞིན་ང་ཚོ་བཏང་ཆོག་གི་གཅིག་པ་གཅིག་རྐྱང་རེད་ཟེར། འོ་ན། བདེན་བཞི་ཀུན་གཞི་རྣམ་ཤེས་ཆོས་ཅན། རྫས་ཐ་དད་པ་གསུམ་ཡིན་པར་ཐལ། ལྡན་ཆོས་སྡོམ་པ་གསུམ་གྱི་བག་ཆགས་གསུམ་རྫས་ཐ་དད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བཏང་བར་ཐལ་འགྱུར་གཅིག་པ་གཅིག་རྐྱང་ཕར་བཏང་བ་རེད། ཚུར་ལ་དེ་ནས་ཚུར་ལ་འདི་ཚུར་འདི་བཏང་བར་བ་ག་སོ་རེད། དེ་ནས་བདེན་བཞི་ཤེས་རྒྱུད་གཅིག་ཆོས་ཅན། རྫས་ཐ་དད་པ་གསུམ་ཡིན་པར་ཐལ། ལྡན་ཆོས་སྡོམ་གསུམ་རྫས་ཐ་དད་པ་གསུམ་ཡོད་པའི་ཕྱིར་ཟེར་ལབ་པ་རེད། ཕར་ལ་གཅིག་པ་གཅིག་རྐྱང་རེད། འོ་ན་བདེན་བཞི་ཀུན་གཞི་རྣམ་ཤེས་གཅིག་པོ་དེ་ཉིད་ཆོས་ཅན། རྫས་ཐ་དད་པ་གསུམ་ཡིན་པར་ཐལ། ལྡན་ཆོས་སྡོམ་པ་གསུམ་གྱི་བག་ཆགས་གསུམ་པོ་རྫས་ཐ་དད་དུ་ཉོན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ལབ་ཀྱི་ཡོད་རེད། དེ་གཅིག་པ་རེད། དེ་ནང་བཞིན་རེད། ད་དྲི་བ་གཉིས་པ་དྲི་བ་གཉིས་པ་ལྟར་དུ་རེད། དྲི་བ་གཉིས་ཀུན་གཞི་ཤེས་རྒྱུད་ལ། ཀུན་གཞི་ཤེས་རྒྱུད་གཅིག་ཀུན་གཞི་ཤེས་རྒྱུད་ད་ཀུན་གཞི་ཤེས་རྒྱུད་ཟེར་ན་ཀུན་གཞི་གཅིག་གི་འཁོར་དུ་ཨ་ནི་བག་ཆགས་སྔ་ཕྱི་རིམ་གྱིས་བྱུང་བ་ལ་དེ་ནི་ཀུན་གཞིའི་འཁོར་དུ་བག་ཆགས་གསུམ་དང་ལྡན་པ་ཡིན་ཞེས་ལབ་བྱུང་བ་ཡིན་ན་དེ་ཧ་ཅང་ཐལ་གྱི་རེད་ཟེར། ད་གཅིག་པ་གཅིག་རྐྱང་ལབ་ཀྱི་ཡོད་རེད། ཨ་ནི་སེམས་ཀུན་གཞི་ཤེས་རྒྱུད་ཟེར་ན་ད་སེམས་ཀུན་གཞི་ཤེས་སེམས་ཀུན་གཞི་གཅིག་ལ་ཨ་ནི་སྡོམ་པ་གསུམ་གྱི་བག་ཆགས་སྔ་མ་ཕྱི་མ་རིམ་གྱིས་ལྡན་པ་ལ་ཨ་ནི་ཀུན་གཞི་ལ་སྡོམ་པ་གསུམ་གྱི་བག་ཆགས་ཨ་ནི་གསུམ་ལྡན་པ་ཡིན། ལྡན་པར་བརྩིས་པ་ཡིན་སྙམ་ན་དེ་ནི་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་ན། དེ་ནས་བག་ཆགས། ད་བག་ཆགས་འོ་ན་བག་ཆགས་གསུམ་ལྡན་གྱི་དོན་མེད། སེམས་ཀུན་གཞི་ལ་བག་ཆགས་གསུམ་ལྡན་གྱི་དོན་རྩ་ནས་མེད་པར་ཐལ་ཟེར་བ་རེད། ཨ་ནི་བག་ཆགས་གང་རུང་ཅིག་སྐྱེས་པའི་ཚེ་ཨ་ནི་ཅིག་ཤོས་དེ་འགགས་ནས་མེད་པ་ཡིན་པའི་ཕྱིར་ཟེར་བ་གཅིག་པ་གཅིག་རྐྱང་བཏང་བ་ཚུར་ལ། ཚུར་ལ་དེ་འདྲ་ཞིག་བཏང་བ་རེད་བ། དེ་རེད། ཁོ་རང་དེ་རེད། ཁོ་རང་གིས་ཐལ་འགྱུར་བཏང་བ་ནང་བཞིན་ཚུར་ལ་བཏང་རྒྱུ་རེད། ཡང་ད་དེ་དྲི་བ་ཐ་མ་དེ་རེད། ཡང་དྲི་བ། ཡང་ད་ལྟ་དྲི་བ་ཐ་མ། དྲི་བ་ཐ་མ་ཁོང་གིས་ག་རེ། ཁོང་གིས་ཚུར་ཐལ་འགྱུར་ག་རེ། སྟོང་ཐུབ་ཀྱི་ཆོ་ག་གཅིག་ཆོས་ཅན། གཅིག་ཏུ་ཐལ། སྡོམ་གསུམ་ཤེས་བྱེད་གཅིག་ལ་རྫས་གཅིག་ཏུ་ལྡན་པའི་ཕྱིར་ཟེར་བ་དང་། ཡང་ན་ཐལ་འགྱུར་དེ་གཞན་དག་བྱས་ན། སྡོམ་གསུམ་གྱི་གཏོང་བའི་རྒྱུ་ཐོབ་པར་བྱེད་པའི་ཆོ་ག་ལ་ཆོས་ཅན། ཁྱད་པར་མེད་པར་ཐལ། སྡོམ་གསུམ་རྫས་དབྱེར་མེད་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་ནས། དེ་ལ་ཐལ་འགྱུར་བཏང་བ་རེད་བ། དེ་ནང་བཞིན་ཕར་ལ་བཏང་རྒྱུ་རེད། དྲི་བ་གསུམ་པ་དེ་དང་། འོན་ཏེ་ཟེར། འོན་ཀྱང་ཀུན་གཞི་ལ་སྡོམ་པ་གསུམ་གྱི་བག་ཆགས་གསུམ་པོ་ངོ་བོ་གཅིག་ངོ་བོ་རྫས་གཅིག་དབྱེར་མེད་དུ་ལྡན་པ་ཡིན་ཞེས་ཟེར་བཅུག་ན། ཨ་ནི་གཅིག་པ་གཅིག་རྐྱང་རེད་དོ། འོ་ན་དེ་ནི། ད་འོ་ན་དེ་ནི་བག་ཆགས། འོ་ན་སྡོམ་གསུམ་གཏོང་ཐོབ་ཀྱི་ཆོ་ག་སམ་ཆོས་ཅན་རེད། འོ་ན་སྡོམ་གསུམ་གཏོང་ཐོབ་ཀྱི་ཆོ་ག་ཆོས་ཅན། གཅིག་ཏུ་གྱུར། གཅིག་ཡིན་པར་ཐལ། བག་ཆགས་གསུམ་པོ་དེ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཞེས་བརྗོད་ན། ཨ་ནི་ཐལ་འགྱུར་གསུམ་གྱིས་འཁོར་གསུམ་ཁས་བླངས་པ་ཡིན་ཏེ། ཐལ་འགྱུར་སྔ་མ་ཁས་བླངས་པ་རེད། ད་ལྟའི་དེ་ཐལ་འགྱུར་གསུམ་ཟེར། ཐལ་འགྱུར་ག་རེ། ཐལ་འགྱུར་དང་པོ་དེ་དེ་རེད། ག་སོ་རེད། ཐལ་འགྱུར་ལྔ་པ། དེ་ནས་ཐལ་འགྱུར་དྲུག་པ། ཐལ་འགྱུར་བདུན་པ། ཐལ་འགྱུར་གསུམ་གྱིས་འཁོར་གསུམ་ཁྱེད་རང་གིས་ཁས་བླངས་པ་ཡིན་ཏེ་ཟེར། ཨ་ནི་བི་བུ་ཙ་ཙནྡྲ་ཁྱོད་རང་གིས་གཞན་ལ་སྐྱོན་བརྗོད་དེ་ལྟར་དུ་བརྗོད་ཅིང་། རང་ཉིད་ཀྱིས་ཀུན་གཞི་ལ་སྡོམ་པ་གསུམ་གྱི་བག་ཆགས་སྡོམ་པ་གསུམ་པོ་དེ་བག་ཉལ་གྱི་ཚུལ་དུ་ལྡན་པར་ཁས་བླངས། ཨ་ནི་འོད་ཕྲེང་ནང་དུ་ཀུན་གཞིའི་བག་ཆགས་མང་པོ་ཅིག་ཡིན་ཀྱང་ཤེས་རྒྱུད་ཐ་དད་མེད་ཅེས་ཁས་བླངས་པ་ཡིན་དུས། ཨ་ནི་སྡོམ་གསུམ་ད་ལྟ་དེ་གོང་གི་ཐལ་འགྱུར་གསུམ་པོ་དེ་འཁོར་གསུམ་གསུམ་དུ་མ་འགྲོ་རང་འགྲོ་རེད་ཟེར་བ་རེད། ད་འདི་བར་དུ་ཨ་ནི་འོད་ཕྲེང་ལ་ལན་སྤྲད་པ་རེད། ད་ཞིབ་དཔྱད་བྱས་ནས་ལྟ་ཡ་རེད། ད་ལྟ་དེ་ཞིབ་དཔྱད་བྱས་ནས་ལྟ་རྒྱུ་རེད། ད་འདི་ལྟ་རྒྱུ་བྱས་སྦྱང་དགོས་གལ་ཆེན་པོ་རེད། ད་ཡིན་ནའི་སྡོམ་དང་པོ་དེ་འོད་ཕྲེང་གི་ཐལ་འགྱུར་དེ་ཚོ་ཞིབ་དཔྱད་བྱས་ནས་སློབ་སྦྱོང་བྱས། དེ་ལ་ཕར་ལན་ག་འདྲ་ཅིག་སྤྲད་པ་དེ་འདྲའི་སློབ་སྦྱོང་བྱས་རེད། ད་འདི་ཞོར་བྱུང་གི་ཚུལ་དུ་བྱུང་བ་རེད། ངོ་བོ་གཅིག་ཡིན་ན་ད་འདི་སྡོམ་འོད་ཕྲེང་དང་འབྲེལ་བ་གང་ཡང་མེད་རེད་དེ། སྤྱིར་བཏང་ནི་གོ་སོར་དེ་འཕྲོས་ནས་བྱུང་བ་རེད། ངོ་བོ་གཅིག་ཡིན་ན་གཏོང་ཐོབ་ཀྱི་ཆོ་ག་གཅིག་ཏུ་གྱུར་ཞེས་པ་འདི་ཉིད་དེང་སང་སྨྲ་བ་མང་བར་འདུག་པས་འདི་ལ་དཔྱད་པར་བྱ་སྟེ་ཟེར་བ་རེད། ད་སྡོམ་གསུམ་ངོ་བོ་གཅིག་ཡིན་ན་ད་དེ་གཙོ་ཆེ་ཤོས་ངོ་བོ་གཅིག་ཞེས་པའི་དོན་དག་ཧ་མ་གོ་ནི་རེད། ད་ངོ་བོ་གཅིག་ཡིན་པའི་དོན་དག་ཧ་མ་གོ། ད་ངོ་བོ་གཅིག་ཡིན་ན་གཏོང་ཐོབ་ཀྱི་ཆོ་ག་གཅིག་ཏུ་གྱུར་འགྲོ་ས་རེད་བསམ་པ་རེད། ཨ་ནི་སྡོམ་གསུམ་ངོ་བོ་གཅིག་ཡིན་ན་སྡོམ་གསུམ་གཏོང་ཐོབ་ཀྱི་ཆོ་ག་ཐམས་ཅད་གཅིག་ཏུ་གྱུར་ཞེས་པ་འདི་ཉིད་དེང་སང་སྨྲ་བ་མང་འདུག་དེང་སང་ལབ་མཁན་མང་པོ་འདུག་ཟེར་བ་རེད། བྱས་ཙང་ཨ་ནི་ལབ་མཁན་འདི་ལ་དཔྱད་པར་བྱ། ལབ་མཁན་འདི་ཚོ་རྣམས། འདི་ལ་དཔྱད་པར་བྱ་སྟེ་ཟེར་ན་ངོ་བོ་གཅིག་ཟེར་བ་འདི་ལ་དེ་ནི་དཔྱད་པར་བྱ། ངོ་བོ་གཅིག་ཟེར་བ་དེ་ཐག་བཅད་ཀྱི་ཡིན་ཟེར་བའི་དོན་དག་རེད། དེ་རུ་ངོ་བོ་གཅིག་ཡིན་ན་ཟེར་ཏེ་ཆོས་ཅན་རེད་བ། ག་དེ་རྟགས་རེད། གཏོང་ཐོབ་ཆོ་ག་ཟེར་ཏེ་ཆོས་ཅན་རེད། གཅིག་ཏུ་གྱུར་ཐལ་བ་རེད། ཐལ་འགྱུར་དེ་རེད། སྡོམ་གསུམ་གཏོང་ཐོབ་ཀྱི་ཆོ་ག་ཆོས་ཅན། གཅིག་ཏུ་གྱུར་གཅིག་ཡིན་པར་ཐལ། སྡོམ་གསུམ་ངོ་བོ་གཅིག་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་འདི་དེང་སང་སྨྲ་བ་མང་འདུག་ལབ་མཁན་མང་པོ་འདུག་ཟེར་བ་རེད། ཨ་ནི་བྱས་ཙང་འདི་ལ་སྡོམ་གསུམ་ངོ་བོ་གཅིག་ཟེར་བ་འདི་དཔྱད་པར་བྱ་སྟེ། སྡོམ་གསུམ་ངོ་བོ་གཅིག་ཟེར་བ་འདི་ཨ་ནི་གཏན་ལ་ཕབ་ཀྱི་ཡིན། ཤེས་ཀྱི་ཡིན་ཟེར་བ་རེད། གང་ཡིན་ཟེར་ན་སྤྱིར་ངོ་བོ་གཅིག་པ་ལ་གཉིས་ཡོད་རེད་ཟེར། སྤྱིར་ངོ་བོ་གཅིག་པ་ལ་སྒྲུབ་སྡེ་རྫས་གཅིག་པ་དང་། སྒྲུབ་སྡེ་རྫས་གཅིག་པ་ལ་ངོ་བོ་གཅིག་ཟེར་བ་དང་། ངོ་བོ་སྒྲུབ་ཅིང་རྫས་ཐ་དད་དུ་མེད་པ་ཙམ་ལ་ངོ་བོ་གཅིག་ཟེར་བ་གཉིས་ཡོད་རེད་ཟེར། ད་ལྟ་ང་ཚོ་གི་སྡོམ་གསུམ་རྩ་ལྟུང་དྲུག་པ་ན་སྡོམ་གསུམ་ངོ་བོ་གཅིག་ཟེར་དེ་འདི་རེད། ངོ་བོ་སྒྲུབ་ཅིང་རྫས་ཐ་དད་མེད་པ་ཙམ་ལ་ངོ་བོ་གཅིག་ཟེར་བའི་དོན་དག་དེ་རེད། འདི་འཛིན་མཚམས་གལ་ཆེ་ཤོས་ཅིག་རེད་ད། ད་སྒྲུབ་སྡེ་རྫས་གཅིག་ཟེར་དུས་སྒྲུབ་པ་དང་མཚམས་མཚམས་ལ་དཔེ་ཆ་ཚོ་ན་ཡོང་གི། སྒྲུབ་པ་དང་སྡེ་པ་ཐ་མི་དད་པ་དང་ཐ་དད་པ་ཟེར་ཏེ། མདོར་ན་སྒྲུབ་པ་དང་སྡེ་པ་ཐ་མི་དད་པ་ཟེར་ན་འབྲས་བུ་གཅིག་སྐྱེད་མཁན་གྱི་རྒྱུ་དེ་རེད། སྒྲུབ་པ་དང་སྡེ་པ་ཐ་དད་པ་ཟེར་ན་འབྲས་བུ་ཐ་དད་སྐྱེད་མཁན་གྱི་རྒྱུ་དེ་རེད། རེད་བ། གང་ལྟར་སྒྲུབ་སྡེ་རྫས་གཅིག་པ་ལ་ངོ་བོ་གཅིག་ཟེར་བ་དང་། ངོ་བོ་སྒྲུབ་ཅིང་རྫས་ཐ་དད་དུ་མེད་པ་ལ་ངོ་བོ་གཅིག་ཟེར་བ་གཉིས་ཡོད་པ་ལས། དང་པོ། སྒྲུབ་སྡེ་རྫས་གཅིག་ལ། དེ་ནི་སྒྲུབ་སྡེ་རྫས་གཅིག་ཡིན་ན་སྐྱེ་འཇིག་གཅིག་གཅིག་ཏུ་བྱེད་དགོས་པས་ཁྱབ་པ་རེད་ཟེར་བ་རེད། ད་སྡོམ་གསུམ་ངོ་བོ་གཅིག་ཟེར་མཁན་འདི་མ་རེད་ཟེར་བ་རེད། དེ་འདི་མ་རེད། དེ་ནས་ངོ་བོ་གཅིག་ཡིན་ན་ཡང་སྐྱེ་འཇིག་གཅིག་སྡོམ་གསུམ་སྐྱེ་འཇིག་གཅིག་གཅིག་ཏུ་བྱེད་ན་ཡང་སྡོམ་གསུམ་གཏོང་ཐོབ་གཅིག་གཅིག་ཏུ་འགྲོ་དགོས་ཁྱབ་པ་གང་ཡང་ཡོད་མ་རེད། དེ་རེད། དང་པོ་བྱས་ན་འདི། དང་པོ་ལ། དང་པོ་སྒྲུབ་སྡེ་རྫས་གཅིག་ལ། སྐྱེ་འཇིག་གཅིག་གཅིག་ཏུ་བྱེད་དགོས་ཀྱང་། ད་སྐྱེ་ན་སྐྱེ་མཉམ་ དེ་ནས་འཇིགས་ན་འཇིགས་ཉམས་གཅིག་ཏུ་བྱེད་དགོས་ཀྱང་ཟེར། སྡོམ་གསུམ་རིམ་གྱིས་བླངས་པ་གནས་གྱུར་ན། ངོ་བོ་གཅིག་གནས་པ་དེ་ལ་ནི་སྒྲུབ་སྡེ་རྫས་གཅིག་པའི་སྒྲུབ་སྡེ་རྫས་གཅིག་པ་མ་ཡིན་པས། སྐྱོན་མི་གནས་ཤིང་ཟེར་དུས་སྐྱོན་མི་གནས་ཤིང་ཟེར་ན། གཏོང་ཐོབ་ཆོ་ག་གཅིག་པའི་སྐྱོན་མི་གནས་པ་རེད་ཟེར་བ་རེད། བྱས་ཙང་འདི་རེད་བ། དང་པོ་ལ་སྐྱེ་འཇིག་གཅིག་ཏུ་བྱེད་དགོས་ཀྱང་དང་པོ་སྒྲུབ་སྡེ་རྫས་གཅིག་པ་ལ་སྐྱེ་འཇིག་གཅིག་ཅར་དུ་བྱེད་དགོས་པ་ཡིན་ན་ཡང་སྡོམ་གསུམ་རིམ་གྱིས་བླངས་པ་ལ་བླངས་པར་གནས་གྱུར་སོང་ན་ངོ་བོ་གཅིག་ཏུ་ཆགས་འགྲོ་བའི་སྐབས་སུ། སྒྲུབ་སྡེ་དེ་འདྲའི་སྡོམ་གསུམ་ངོ་བོ་གཅིག་པ་དེ་སྒྲུབ་སྡེ་རྫས་གཅིག་པའི་ངོ་བོ་གཅིག་པ་མ་ཡིན་པས། བྱས་ཙང་ཁོ་ལ་གཏོང་ཐོབ་ཀྱི་ཆོ་ག་གཅིག་པའི་སྐྱོན་མི་གནས་ལ་ཟེར་བ་རེད། ཕྱི་མ་ལ་ཟེར་ཕྱི་མ་ག་རེ་ཕྱི་མ་ལ། ད་འདིར། སྐྱོན་མི་གནས་ཤིང་ཟེར་སྐྱོན་མི་གནས་ཤིང་ཟེར་དུས་ད་ལྟ་དེ། སྐྱོན་དེ་འདི་རེད། ད་ལྟ་ཡང་བསྐྱར་ཞུས་ན། དང་པོ་ལ་སྐྱེ་འཇིག་གཅིག་ཅར་དུ་བྱེད་པ་དགོས་ཀྱང་ཟེར། དང་པོ་སྒྲུབ་སྡེ་རྫས་གཅིག་པ་ལ་སྐྱེ་འཇིག་གཅིག་ཅར་དུ་བྱེད་པ་དགོས་ཀྱང་། སྡོམ་གསུམ་རིམ་པ་བཞིན་དུ་བླངས་ནས་གནས་གྱུར་ནས་ངོ་བོ་གཅིག་ཏུ་གྱུར་སོང་བ་དེ་ལ་ནི་སྒྲུབ་སྡེ་རྫས་གཅིག་པ་མ་ཡིན་དུས་བི་བུ་ཙ་ཙཱ་རི་ཁྱོད་རང་གིས། འོན་ཏེ་སྡོམ་གསུམ་རྫས་གཅིག་ཏུ་ཤེས་སྒྲིབ་གཅིག་ལ་བརྩིས་ན་ནི། གཏོང་ཐོབ་ཆོ་ག་གཅིག་ཏུ་གྱུར་ཞེས་པ་ལྟར་དེ་ནི་གཏོང་ཐོབ་ཀྱི་ཆོ་ག་གཅིག་ཏུ་གྱུར་པའི་སྐྱོན་མི་གནས་ཟེར་བ་རེད། ད་ཕྱི་མ་ངོ་བོ་གྲུབ་ཅིང་རྫས་ཐ་དད་དུ་མེད་པ་ལ། གཏོང་ཐོབ་ཀྱི་ཆོ་ག་གཅིག་མི་དགོས་ཟེར་བ་ད་འདི་རེད། ཕྱི་མ། ཕྱི་མ་དེ་རེད། ཕྱི་མ་ངོ་བོ་གྲུབ་ཅིང་རྫས་ཐ་དད་པ་ཡིན་མཁན་ལ་གཏོང་ཐོབ་ཀྱི་ཆོ་ག་གཅིག་མི་དགོས་ཏེ་ཟེར་བ་རེད། གལ་སྲིད་དགོས་ན། གལ་སྲིད་ད་ལྟ་དེ་གལ་སྲིད་གཏོང་ཐོབ་ཀྱི་ཆོ་ག་གཅིག་པ་དགོས་ཟེར་བ་ཡིན་ན་ཧ་ཅང་ཐལ་གྱི་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ཕྱི་མ། ཕྱི་མ། ཕྱི་མ་དེ་ག་རེ། ངོ་བོ་གྲུབ་ཅིང་རྫས་ཐ་དད་པ་ཡིན། ངོ་བོ་གྲུབ་ཅིང་རྫས་ཐ་དད་པ་མེད་མཁན་ལ། དེ་ད་ལྟའི་སྡོམ་གསུམ་ངོ་བོ་གཅིག་ཟེར་བ་དེ་རེད། དེ་ལ་གཏོང་ཐོབ་ཀྱི་ཆོ་ག་གཅིག་པ་དེ་ནི་མི་དགོས་ཟེར་བ་རེད། གལ་སྲིད་གཏོང་ཐོབ་ཀྱི་ཆོ་ག་གཅིག་པ་དགོས་ན་དེ་ནི་ཧ་ཅང་ཐལ་གྱི་རེད་ཟེར། དཔེར་ན། བསླབ་ཚིག་གསུམ་རིམ་ཅན་དུ་བླངས་པའི་དགེ་སློང་གིས་ཟེར། ད་བསླབ་ཚིག་གསུམ་ཟེར་དུས་དེ་ནི་ཁ་སོ་བསླབ་ཚིག་གསུམ་དེ་དཔེར་ན་དགེ་བསྙེན་གྱི་བསླབ་ཚིག་དགེ་ཚུལ་གྱི་བསླབ་ཚིག་དགེ་སློང་གི་བསླབ་ཚིག་ལྟ་བུ་རེད། བསླབ་ཚིག་གསུམ་རིམ་ཅན་དུ་བླངས་པའི་དགེ་བསྙེན། ད་དང་པོར་དགེ་བསྙེན་གྱི་བསླབ་ཚིག་བླངས། དེ་ནས་དགེ་ཚུལ་གྱི་བསླབ་ཚིག་བླངས། དེ་ནས་དགེ་སློང་གི་བསླབ་ཚིག་བླངས་པ་རེད། དེ་ལ་ཟེར་བ་རེད། བསླབ་ཚིག་གསུམ་རིམ་ཅན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་གྱི་དེ་ནས་སྲོག་གཅོད་སྤོང་བའི་སྤོང་སེམས་དང་། དགེ་ཚུལ་གྱི་སྲོག་གཅོད་སྤོང་བའི་སྤོང་སེམས་དང་། དགེ་སློང་གི་སྲོག་གཅོད་པའི་སྤོང་སེམས་གསུམ་པོ། ཆོས་ཅན། ཁྱོད་གཏོང་ཐོབ་ཀྱི་ཆོ་ག་གཅིག་ཡིན་པར་ཐལ། དེ་ལྟ་བུའི་ད་ལྟ་དེ། ད་ལྟ་དགེ་བསྙེན་གྱི་སྲོག་གཅོད་སྤོང་སེམས་དང་། དགེ་ཚུལ་གྱི་སྲོག་གཅོད་སྤོང་སེམས་དང་། དགེ་སློང་གི་སྲོག་གཅོད་སྤོང་བའི་སྤོང་སེམས་གསུམ་པོ་དེ། དགེ་སློང་གི་རྒྱུད་ལ་ངོ་བོ་གཅིག་ཏུ་ལྡན་པ་ཡིན་པའི་ཕྱིར་ཟེར་དགོས་རེད། གལ་ཏེ་དེ་ཡང་ངོ་བོ་དེ་ལྟ་ན། གལ་ཏེ་དེ་ཡང་ཟེར། གལ་ཏེ་དེ་ཡང་ཟེར་དུས་ད་དེ་རེད་བ། བསླབ་ཚིག་གསུམ་རིམ་ཅན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་གི་སྡོམ་པའི་སྲོག་གཅོད་སྤོང་བའི་སྤོང་སེམས་དེ་ཡང་ངོ་བོ་རྫས་ཐ་དད་ཡོད་ཟེར་བ་ཡིན་ན། ཧ་ཅང་ཐལ་འགྲོ་གི་རེད་ཟེར་བ་དེ་ཡིན་ན། དེ་ནི་བསླབ་ཚིག་གསུམ་རིམ་ཅན་དུ་བླངས་པ་དེ་ལྟ་བུའི་དགེ་སློང་གི་རྒྱུད་ཀྱི་གཙོ་བོ་ཡིད་ཀྱི་རྣམ་ཤེས་གསུམ་པོ་འཁོར་དུ་དུས་ཅིག་ཅར་དུ་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་གི་བསླབ་ཚིག་གསུམ་པོ་གསུམ་གྱི་སྤོང་སེམས་གསུམ་དུས་གཅིག་ཏུ་འབྱུང་མི་སྲིད་པར་ཐལ། བསླབ་ཚིག་གསུམ་གྱི་སྤོང་སེམས་རྫས་ཐ་དད་ཡིན་པར་ཁས་བླངས་པ་གང་ཞིག་དེ་ནས་གཙོ་སེམས་གཅིག་གི་འཁོར་དུ་སེམས་བྱུང་རྫས་ཐ་དད་པ་དུས་མཉམ་དུ་ནམ་ཡང་འབྱུང་མི་སྲིད་པ་ཡིན་པའི་ཕྱིར་ཟེར་བ། འདི་ག་ལ་གཙོ་བོ་ཟེར་བ་དེ་ཐལ་བ་རེད། གཙོ་སེམས་ཟེར་བའི་གཙོ་སེམས་གཅིག་གི་འཁོར་དུ་སེམས་བྱུང་རྫས་ཐ་དད་པ་དེ་གཉིས་དུས་མཉམ་དུ་ནམ་ཡང་འབྱུང་མི་སྲིད་པའི་ཕྱིར་ཟེར་བ་རེད། ད་འདི་ཚོ་ག་ལེར་ཀློག་བཞག་ན་ལས་སླ་པོ་འདི་ཚོ་དྲག་གི་རེད་ད། མི་སྲིད་པའི་ཕྱིར་ཟེར། ད་གཞན་ཡང་། ད་འདི་མུ་མཐུད་ནས་ཐལ་འགྱུར་དང་གཞན་ཡང་ཟེར་ད། གཞན་ཡང་ཟེར་དེ་འདི་རེད་བ། དེ་ནས་འདི་གཞན་ཡང་ལབ་པའི་རྒྱུ་མཚན་དེ་འདི་རེད། ག་སོ་བསླབ་ཚིག་གསུམ་རིམ་ཅན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་གི་སྡོམ་པའི་སྲོག་གཅོད་སྤོང་སེམས་དེ་ཡང་ངོ་བོ་རྫས་ཐ་དད་ཡིན་ན། བསླབ་ཚིག་གསུམ་རིམ་ཅན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་གཙོ་སེམས་གཅིག་གི་འཁོར་དུ་དུས་གཅིག་ཅར་དུ་བསླབ་ཚིག་གསུམ་གྱི་སྤོང་སེམས་འབྱུང་མི་སྲིད་པར་ཐལ་བའི་སྐྱོན་ཡོད་པ་མ་ཟད། ད་དུང་སྐྱོན་གཞན་ཡང་ཡོད་རེད་ཟེར། ག་རེ་ཟེར་ན། དེ་འདི་རེད། སྤང་བྱ་253་པོ། སྤང་བྱ་253་པོ་ཐམས་ཅད་སྤོང་བའི་སྤོང་སེམས་རྣམས་ཆོས་ཅན། འོ་ད་དེ་རེད། དྲི་བ་བཏང་གི་འདུག་ གཞན་ཡང་སྤང་བྱ་200། ད་དེ་དགེ་སློང་གི་ལྟ་བུ་རེད། སྤང་བྱ་253་ཐམས་ཅད་སྤོང་བའི་སྤོང་སེམས་རྣམས། ཨ་ནི་རྫས་ཐ་དད་པ་ཡིན་ནམ་རྫས་གཅིག་པ་ཡིན་ཟེར་དྲི་བ་བཏང་གི་ཡིན་ཟེར་བ་རེད། ད་དྲི་བ་དང་པོ་ལྟར་དུ་སྤང་བྱ་253་ཐམས་ཅད་སྤོང་བའི་སྤོང་སེམས་དེ་ཨ་ནི་རྫས་ཐ་དད་པ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ཧ་ཅང་ཐལ་གི་རེད་ཟེར་བ་རེད། འོ་ན་གཙོ་སེམས་གཅིག་གི་འཁོར་དུ་དུས་གཅིག་ལ་སྤང་བྱ་253་སྤོང་བའི་སྤོང་སེམས་དུས་གཅིག་ཏུ་ནམ་ཡང་འབྱུང་མི་སྲིད་པར་ཐལ་ཟེར་བ་རེད། ད་དེ་ནམ་རྒྱུན་ང་ཚོ་ལ་དགེ་སློང་གཅིག་གི་རྒྱུད་ལ་ཨ་ནི་སྤང་བྱ་253་སྤོང་བའི་སྤོང་སེམས་ཡོད་ཟེར་ཁས་ལེན་གྱི་ཡོད་རེད། ད་རྫས་ཐ་དད་ཁས་ལེན་ན་ཡོང་ཐུབ་ཀྱི་མ་རེད། རྫས་ཐ་དད་ན་དང་པོ་དེ་ན་འོ་ན་གཙོ་སེམས་གཅིག་གི་འཁོར་དུ་དུས་གཅིག་ལ་སྤང་བྱ་253་སྤོང་བའི་སྤོང་སེམས་འབྱུང་མི་སྲིད་པར་ཐལ། སྤང་བྱ་253་སྤོང་བའི་སྤོང་སེམས་དེ་རྣམས་སྤང་བྱའི་གྲངས་བཞིན་རྫས་ཐ་དད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ད་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། འོ་ན་དགེ་སློང་གི་རྒྱུད་ལ་ཁོ་བོས་སྤང་བྱ་253་པོ་ཐམས་ཅད་སྤོང་ངོ་སྙམ་པའི་བློ་གཅིག་ནམ་ཡང་སྐྱེ་མི་སྲིད་པར་ཐལ། ཨ་ནི་རྟགས་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་སྤང་བྱ་253་པོ་ཐམས་ཅད་པོ་སྤོང་སེམས་རྣམས་རྫས་གཅིག་ཡིན་ཁས་བླངས་པ་ཡིན་ན་ཟེར་བ་རེད། འོ་ན་སྤང་བྱ་253་སྤོང་བའི་སྤོང་སེམས་རྣམས་ཆོས་ཅན། སྟོང་སྟོང་གི་ཆོ་ག་གཅིག་ཏུ་གྱུར་པ་དང་ཐམས་ཅད་ངོ་བོ་གཅིག་ཡིན་པར་ཁས་བླངས་པའི་ཕྱིར། རྟགས་ཡང་ཁྱེད་རང་ཁས་བླངས། ཁྱབ་པ་ཡང་ཁྱེད་རང་ཁས་བླངས་སོང་ཟེར་བ་རེད། ཨ་ནི་ད་སྤང་བྱ་253་ཐམས་ཅད་སྤོང་བའི་སྤོང་སེམས་རྣམས་སྟོང་སྟོང་གི་ཆོ་ག་གཅིག་ཏུ་ཐལ་ཟེར་བ་འདོད་ལན་སྤྲད་པ་ཡིན་ན། དེ་ལྟ་བུའི་དགེ་སློང་གིས་ཟེར། ད་དེ་ལྟ་བུའི་དགེ་སློང་གིས་ཟེར་དུས་བསླབ་ཚིགས་གསུམ་རིམ་བཞིན་དུ་བླངས་པ་དེ་ལྟ་བུའི་དགེ་སློང་གི་རྒྱུད་ཀྱི་བསླབ་པ་ཕུལ་བའི་ཚེ། བསླབ་པ་ཕུལ་བའི་ཚེ་སྲོག་གཅོད་སྤོང་བའི་སྤོང་སེམས་ཡང་གཏོང་བར་ཐལ། དེ་དུས་ག་ལ་དེ་ནས་འདི་རེད་པ། ད་འདི་རེད་པ། ཁོ་གི་ག་སོར་དགེ་སློང་གི་བསླབ་པ་ཕུལ་དགོས་མ་གཏོགས་དེ་དུས་གཞན་དག་ཕུལ་དགོས་ཡོད་མ་རེད། ད་བྱས་ཙང་དེ་ཡིན་དུས་ག་ལ་བསླབ་ཚིགས་གསུམ་པོ་རིམ་བཞིན་དུ་བླངས་པའི་ད་ཁོ་དགེ་བསྙེན་ལྟ་བུ་ཆགས་འགྲོ་གི་ཡོད་རེད། ཁོ་དཔེར་ན་དགེ་སློང་གི་བསླབ་པ་ཕུལ་ན་དགེ་བསྙེན་ལྟ་བུ་ཆགས་འགྲོ་གི་རེད་པ། ཨ་ནི་བྱས་ཙང་བསླབ་ཚིགས་གསུམ་རིམ་བཞིན་བླངས་པ་དེ་ལྟ་བུའི་དགེ་སློང་གིས་བསླབ་པ་ཕུལ་བའི་ཚེ། སྲོག་གཅོད་སྤོང་བའི་སྤོང་སེམས་ཡང་གཏོང་བར་ཐལ། སྲོག་གཅོད་སྤོང་བའི་སྤོང་སེམས། སྲོག་གཅོད་སྤོང་བའི་སྤོང་སེམས་གཏོང་བའི་ཕྱིར་ཟེར་བ་རེད། ད་འདི་ལ་བསླབ་པ་ཕུལ་བའི་ཚེ་སྲོག་གཅོད་སྤོང་བའི་སྤོང་སེམས་གཏོང་བར་ཐལ་ཟེར་བ་འདོད་ལན་སྤྲད་པ་ཡིན་ན། ཨ་ནི་དེའི་ཚེ་དགེ་བསྙེན་དང་དགེ་ཚུལ་གྱི་སྡོམ་པ་ཡང་གཏོང་བར་འགྱུར་ཟེར། དེའི་ཚེ་ད་དེའི་ཚེ་ག་རེ། བསླབ་ཚིགས་གསུམ་པོ་རིམ་བཞིན་དུ་བླངས་པ་དེ་ལྟ་བུའི་དགེ་སློང་གིས་བསླབ་པ་ཕུལ་བའི་ཚེ། དེ་ནས་བསླབ་པ་ཕུལ་བའི་ཚེ། སྲོག་གཅོད་སྤོང་བའི་སྤོང་སེམས་གཏོང་བར་ཐལ་ཟེར་བ་འདོད་ལན་སྤྲད་པ་རེད། བྱས་ཙང་འདོད་ལན་སྤྲད་ཚར་བ་ཡིན་དུས་དེ་ནས་བསླབ་ཚིགས་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་གིས་བསླབ་པ་ཕུལ་བ་དུས་དེའི་ཚེ་དགེ་བསྙེན་དང་དགེ་ཚུལ་གྱི་སྡོམ་པ་ཡང་ཆོས་ཅན་གཏོང་བར་གྱུར་པར་ཐལ། དེ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། འོ་ད་འདི་ཚོ་རིམ་བཞིན་ཀློག་ཤེས་པ་ན་གོ་བདེ་པོ་རེད། རྙོག་དྲ་གང་ཡང་མི་འདུག་དེ་རེད། གཞན་ཡང་དགེ་ཚུལ་གྱི་སྡོམ་པ་ཐོབ་པའི་ཚེ། ད་གཅིག་པ་གཅིག་རྐྱང་རེད། གཞན་ཡང་དགེ་ཚུལ་གྱི་སྡོམ་པ་ཐོབ་པའི་ཚེ། བྱིན་ལེན་མ་བྱས་པར་ཟ་བ་སྤོང་བའི་སྤོང་སེམས་ཐོབ་པར་ཐལ། སྲོག་གཅོད་སྤོང་བའི་སྤོང་སེམས་ཐོབ་པའི་ཕྱིར་ཟེར། དེ་ནི་ཁྱབ་པ་ཁྱེད་རང་གིས་ཁས་བླངས། རྩ་བའི་ཐལ་འགྱུར་ལ་འདོད་ཟེར་ལབ་པས་ན་དེའི་ཚེ་ཟེར། ད་དགེ་ཚུལ་གྱི་སྡོམ་པ་ཐོབ་པ་དེའི་ཚེ་དགེ་སློང་གི་སྡོམ་པ་ཡང་ཐོབ་པར་འགྱུར། ཐོབ་པར་ཐལ་གྱི་རེད། ཨ་ནི་རྟགས་ལ་འདོད་ལན་སྤྲད་ཚར་བ་རེད་ཟེར་བ་རེད། དེས་ན་ད་དེས་ན་ཟེར་ན་ངོ་བོ་གཅིག་ལ་དོན་གཉིས་ཡོད་པ་རྒྱུ་མཚན་དེས་ན། ངོ་བོ་གཅིག་ན་སྟོང་ལྡོག་གཅིག་ཏུ་བྱེད་པར་འགྱུར་ཞེས་སྨྲ་བ་ནི་ཟེར་བ་རེད། དེས་ན་ཟེར་དེ་འདི་རེད། ག་སོ་རེད། དེ་ནས་ངོ་བོ་གཅིག་ལ་དོན་གཉིས་ཡོད་པ། ངོ་བོ་གཅིག་ལ་གྲུབ་བདེ་རྫས་གཅིག་ལ་ངོ་བོ་གཅིག་ཟེར་བ་དང་། ངོ་བོ་གྲུབ་བྱེད་རྫས་ཐ་དད་མེད་ལ་ངོ་བོ་གཅིག་ཟེར་བ་གཉིས་ཡོད་པ་རྒྱུ་མཚན་དེས་ན། དེ་ནི་ཁ་ཤས་ཀྱིས་ངོ་བོ་གཅིག་པའི་དོན་དག་མ་རྟོགས་ནས་ངོ་བོ་གཅིག་ན་སྟོང་ལྡོག་གི་ཆོ་ག་གཅིག་ཏུ་བྱེད་པར་འགྱུར་རོ་ཞེས་སྨྲ་བ་ནི། ཨ་ནི་ཞིབ་ཆ་མ་བྱས་པའི་རྟགས་རེད་ཟེར། ག་རེ་ཟེར་ན་སྐྱེ་འཇིག་ཅིག་ཅར་དུ་བྱེད་ན་སྟོང་ལྡོག་གཅིག་ཏུ་བྱེད་དགོས་སྙམ་དུ་བསམ་པ་རེད་ཟེར། ཁོ་གིས་ད་སྐྱེ་འཇིག་ཅིག་ཅར་དུ་བྱེད་ན་སྟོང་ལྡོག་ཆོ་ག་སྟོང་ལྡོག་གཏོང་བ་དང་ཐོབ་པ་ཡང་ཅིག་ཅར་དུ་བྱེད་དགོས་སྙམ་དུ་བསམ་པ་རེད། སེམས་པར་སྣང་བས་དེ་ཚོ་ནི་ཞིབ་ཆ་མ་བྱས་ན་རྟོག་གེ་ཚད་མའི་གནད་མ་ཤེས་པའི་རྟགས་རེད་ཟེར་བ་རེད། ག་རེ་ཟེར་ན། སྐྱེ་འཇིག་ཟེར་མཁན་དེ་སྐད་ཅིག་ལ་འཇོག་གི་ཡོད་རེད། སྟོང་ལྡོག་ཟེར་མཁན་དེ། ད་སྐྱེ་འཇིག་ཟེར་ནི་སྐད་ཅིག་ལ་འཇོག་གི་ཡོད་རེད། སྡོམ་པ་སྟོང་ལྡོག་ཟེར་མཁན་དེ་རྒྱུན་ལ་འཇོག་གི་ཡོད་རེད་ཟེར་བ་རེད། གཞན་དུ་ཟེར་ན། སྟོང་ལྡོག་རྒྱུན་ལ་འཇོག་པ་ལས་གཞན་དུ་སྟོང་ལྡོག་སྐད་ཅིག་ལ་འཇོག་པ་ཡིན་ན། ཨ་ནི་སྐྱོན་ཆེན་པོ་ཡོད་རེད་ཟེར་བ། འོ་ན་ག་རེ་ཡོད་ཟེར་ན། སྡོམ་པ་ཐམས་ཅད་རང་སྒྲུབ་དུས་ཀྱི་སྐད་ཅིག་གཉིས་པར་གཏོང་བ། འོ་ན་སྡོམ་པ་ཐམས་ཅད་ཆོས་ཅན། རང་སྒྲུབ་དུས་ཀྱི་སྐད་ཅིག་གཉིས་པར་གཏོང་བར་ཐལ། སྡོམ་པ་ཐམས་ཅད་རང་སྒྲུབ་དུས་ཀྱི་སྐད་ཅིག་གཉིས་པར་ཞིག་ཟིན་པའི་ཞིག་པ་ཡིན། ཞིག་ཟིན་པ་ཡིན་པའི་ཕྱིར་ཏེ། སྡོམ་པ་ཐམས་ཅད་དངོས་པོ་ཡིན་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་བཏང་པ་རེད། འོ་འདིའི་བར་དུ་དེ་ནི་རྩ་བའི་ས་བཅད་དང་པོ་དེ་བཤད་པ་རེད། ད་ག་སོ་གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་ཅེས་ཟེར་འདིའི་བར་དུ་བཤད་པ་རེད། ལགས་སོ།